བློ་གྲོས་དམན་པའི་དོན་དུ་ཉུང་ངུར་བསྡུས་པ་བསྟན་པ་དང་དགེ་བ་བསྔོ་བ་བསྟན་པ་དེ་གཉིས་རེད། དང་པོ་དེ་ནི། དེ་ནས་བློ་གྲོས་དམན་པའི་དོན་དུ་ཉུང་ངུར་བསྡུས་པ་བསྟན་པ་ཟེར་དེ་རེད། དེས་སོ་ཞེས་པ་ནས་འདི་གསལ་བྱས་ཞེས་པའི་བར་དུ་བསྟན་པ་རེད། འོ་ད་དེ། ཤོག་ལྷེ་63པ་གི་རྐུབ་དེར་འདུག་ག། དེས་སོ་ཉན་ཀུན་རིག་གྱུར་མང་ན་ཡང་། འོ་ཟེར་གྱི་དེ་ནས་ནི། དེས་སོ་ཉན་ཀུན་རིག་གྱུར་མང་ན་ཡང་ཟེར། འདི་གསལ་བྱས་ཞེས་པའི་བར་དུ། འོ་ཡ། དེས་སོ་ཉན་ཀུན་རིག་གྱུར་མང་ན་ཡང་། ཤེས་བྱ་ནམ་མཁའི་མུ་ཁྱུད་མཐའ་ཡིན་ཞིང་། བློ་གྲོས་དམན་པས་ཉུང་ངུ་ཡང་ཤེས་པར་དཀའ། མེད་ཐབས་མེད་པ་འགའ་ཞིག་འདི་གསལ་བྱས་ཞེས་པའི་བར་དུ་དེ་ས་བཅད་དེ་རེད། ད་གཉིས་པ་དེ། དགེ་བ་བསྔོ་བ་ཟེར་རྒྱུ་དེ་རེད། གཉིས་པ་ནི་དམ་ཆོས་ཞེས་པ་ནས་འབྱོར་བར་ཤོག་ཅེས་པའི་བར་དུ་དེ་ལ་དེ་ནས་དགེ་བསྔོ་ཟེར་རྒྱུ་དེ་རེད། དགེ་བ་བསྔོ་བ་ཟེར་རྒྱུ་དེ་རེད། ད་འདི་ས་བཅད་ཤེལ་དེ་ལྟ་བུ་དེ་ལྟ་བུ་དེ་རེད། འོ་ཡ། དམ་ཆོས་ཤིན་ཏུ་རྙེད་དཀའ་ཡིད་བཞིན་ནོར། ནད་གདོན་དྲི་མས་ནོངས་པ་ནོངས་ཀུན་འཚོ་བྱེད་འཚོ་ཐབས་ཀྱི། ཇི་དོན་འདིས་ཀྱང་དག་བྱེད་མཆོག་གྱུར་ཏེ། དོན་གཉིས་འདོད་དགུ་ཡུན་རིང་འབྱོར་བར་ཤོག་ཟེར། ཤོ་ལོ་ཀ་གཅིག་གིས་དགེ་བསྔོ་བསྟན་པ་ནི། འོ་ད་འདི་ས་བཅད་དེ་དེ་ལྟ་བུ། ད་འདི་གི་དོན་དེ་སྤྱིར་གཞུང་ཁྱེད་ཚོ་ལ་གཉིས་ཡོད་པ་རེད། བཀའ་ཐམས་ཅད་ཕུན་སུམ་ཚོགས་པའི་ལྔ་ཡི་སྒོ་ནས་འཆད་དགོས་པ་དང་། བསྟན་བཅོས་ཐམས་ཅད་རྩིས་འགོ་ཡན་ལག་རྣམ་པ་དགུ་ཡིས་འཆད་དགོས་པ་དོན་དོན་འདྲ་པོ་ཅིག་རེད། འདི་བཀའ་ཟེར་རྒྱུ་དེ་སངས་རྒྱས་ཀྱི་གསུང་དེ་ལ་གོ་དགོས་པ་རེད། བསྟན་བཅོས་ཟེར་རྒྱུ་དེ་དེ་ནས་རྒྱ་གར་དུ་ཆ་མཚོན་ནས་བཤད་ན། འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག། མཆོག་གཉིས། ཆེན་པོ་བཞི། རྨད་བྱུང་གཉིས་ལྟ་བུ་དང་། བོད་ཆ་མཚོན་ནས་བཤད་ན། དེ་ནས་རྙིང་མ་ལ་ཆ་མཚོན་ནས་བཤད་ན། ཀུན་མཁྱེན་ཀློང་ཆེན་རབ་འབྱམས་འདྲ་པོ་འདྲ་པོ་དང་། ས་སྐྱ་ལ་ཆ་མཚོན་ནས་བཤད་ན། ས་པཎ་ཌི་ཏ་ཀུན་དགའ་རྒྱལ་མཚན་ལྟ་བུ་དང་། བཀའ་བརྒྱུད་ལ་ཆ་མཚོན་ནས་བཤད་ན། མཉམ་མེད་སྒམ་པོ་པ་ལྟ་བུ་དང་། ཨ་ནི། དགེ་ལྡན་པ་ལ་ཆ་མཚོན་ནས་བཤད་ན། རྗེ་བདག་ཉིད་ཆེན་པོ་བློ་བཟང་གྲགས་པ་ལ་སོགས་པ་དེ་དག་གིས་ཨ་ནི་སངས་རྒྱས་ཀྱི་དགོངས་པ་འགྲེལ་བའི་གསུང་བརྩམས་བཞག་པ་དེ་ཚོ་ཐམས་ཅད་ལ་བསྟན་བཅོས་ཟེར། བསྟན་བཅོས་ཟེར། བྱས་ཙང་དེ་འདྲ་ཡིན་དུས་དེ་ནས་བཀའ་ལ་འཆད་ཚུལ་གཅིག་ཡོད་རེད། བསྟན་བཅོས་ལ་འཆད་ཚུལ་གཅིག་ཡོད་རེད། ཨ་ནི་བཀའ་ཐམས་ཅད་ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་འཆད་དགོས་པ། དཔེར་ན་ང་རང་ཚོ་རྒྱུད་བཞི་དེ་བཀའ་ཡིན་པའི་ཚུལ་དུ་འཆད་ནས་དུས་ད་ལྟའི་བར་དུ་ཨ་ནི་ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་འཆད་དགོས་ཡོད་པ། འོ་དེ་ནས་གནས་ཕུན་སུམ་ཚོགས་པ། དུས་ཕུན་སུམ་ཚོགས་པ། སྟོན་པ་ཕུན་སུམ་ཚོགས་པ། འཁོར་ཕུན་སུམ་ཚོགས་པ། ཆོས་ཕུན་སུམ་ཚོགས་པ། ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་འཆད་ཐབས་དེ་ལྟ་བུ་ཅིག་འདི་བཀའ་ཡི་འཆད་ཐབས་ལྟ་བུ་ཅིག། བསྟན་བཅོས་ཟེར་རྒྱུ་དེ་དེའི་དགོངས་པ་འགྲེལ་བ་གི་དེ་ནས་འཕགས་བོད་ཀྱི་པཎྜི་ཏ་ཚད་དང་ལྡན་པ་རྣམས་ཀྱིས་མཛད་པའི་གསུང་ཅིག་ཡིན་ན། ད་འདི་ལ་དེ་ནས་རྩིས་འགོ་ལྔ་ཡི་སྒོ་ནས་འཆད་དགོས་པ་དེ་ལྟ་བུ་ཅིག་རེད། ད་འདི་ད་རིང་འཇམ་མགོན་ཀོང་སྤྲུལ་རིན་པོ་ཆེའི་གསུང་དེ་བཀའ་རེད་དམ་བསྟན་བཅོས་རེད་ཟེར་ན། འདི་བསྟན་བཅོས་རེད། འདི་བསྟན་བཅོས་རེད། བསྟན་བཅོས་ཡིན་དུས་འདི་དེ་ནི་རྩིས་འགོ་རྣམ་པ་ལྔ་ཡི་སྒོ་ནས་འཆད་དགོས་པ་རེད། དེ་འདྲ་ཡིན་དུས་བི་ཀྲ་མ་ཤི་ལའི་གཙུག་ལག་ཁང་དུ་བཞུགས་པའི་པཎྜི་ཏ་རྣམས་ཀྱིས་འདི་ཡི་མཛད་པ་པོ་ནི་སུ། ལུང་ནི་ག་དུས་ཕྱོགས་གང་དུ། སུ་ཡི་དོན་དུ་འདི་ཉིད་མཛད། དབུ་ཞབས་བསྡུས་པའི་དོན་ནི་ཅི། ཞེས་གསུངས་པ་ལྟར། དང་པོ་བསྟན་བཅོས་འདི་མཛད་པ་པོ་ནི་བསྟན་བཅོས་འདི་གི་གཤམ་དུ་འཁོད་པའི་སངས་རྒྱས་ཀྱི་ལུང་གིས་ཟིན་པའི་སྐྱེས་བུ་ཆེན་པོ་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་མཛད་པ་ཡིན། འོ་འདི་ཡི་མཛད་པ་པོ་ནི་སུ། འོ་དེ་ཟིན་བྲིས་དེ་མཛད་པ་པོ་སུ་རེད། འོ་དེ་ཟིན་བྲིས་དེ་མཛད་པ་པོ་སུ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་སྐྱེས་བུ་ཆེན་པོ་འདི་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་མཛད་པ་རེད། ད་གཉིས་པ་བསྟན་བཅོས་དེ་ལུང་གང་ལ་བཏུས་པ་རེད། ད་ལུང་གང་ལ་བཏུས་པ་རེད་ཟེར་ན། བོད་ཡུལ་གྱི་སྨན་གྱི་སྟོན་པ། རྗེ་བཙུན་གཡུ་ཐོག་པ་གསར་རྙིང་གཉིས། དྲང་སྲོང་གཉིས་ལ་སོགས་པའི་བོད་སྔ་རབས་པའི་སྨན་པ་མཁས་པ་དེ་དག་གིས་མཛད་པའི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཁོ་རང་ནས་ཡན་ཆད་དེ་ལ་བོད་ཀྱི་སྨན་པ་མཁས་པ་ཚོ་གིས་མཛད་བཞག་པ་དེ། དེ་ཉམས་ཡིག་དང་གཅེས་བཏུས་དང་། འོ་དེ་ནས་ནད་སྨན་དྲེག་པ་སྐོར་དེ་དག་ཐམས་ཅད་དུ་ཕྱོགས་གཅིག་ཏུ་ཟབ་གནད་ཐམས་ཅད་ཕྱོགས་གཅིག་ཏུ་བསྡུས་ནས་དེ་ནས་མཛད་པ་ཡིན་པ་རེད། ལུང་གང་ལ་བཏུས་ནས་སམ། བོད་ཡུལ་གྱི་སྨན་གྱི་སྟོན་པ་ཆེན་པོ་རྗེ་བཙུན་གཡུ་ཐོག་པ་གསར་རྙིང་གཉིས་དང་དྲང་སྲོང་གཉིས་སུ་ཚད་མའི་སྐྱེས་བུ་རྣམས་ཀྱིས་མཛད་པའི་གསོ་དཔྱད་ཀྱི་བསྟན་བཅོས་ཁུངས་མ་དག་ལས་བཏུས་ཏེ་བཀོད་པ། ད་དེ་གསུམ་པ་དེ་བསྟན་བཅོས་ཀྱི་ཕྱོགས་གང་ལ་གཏོགས། འདིའི་མཛད་པ་པོ་ནི་སུ། ལུང་ནི་གང་དུ་ཕྱོགས་གང་དུ་ཟེར་གསུངས་ཡོད་པ། ད་ལུང་དེ་ཕྱོགས་དེ་ག་བ་གཏོགས་རེད། ཕྱོགས་ག་བ་གཏོགས་ཞེས་ཟེར་ན། ང་རང་ཚོ་དེ་ནས་ བོད་ཀྱི་དེ་ནས་ཡུལ་གངས་ཅན་པའི་རིག་གནས་ཆེ་བ་ལྔ། བཟོ་རིག་པ་དང་གསོ་བ་རིག་པ། སྒྲ་རིག་པ། ཚད་མ་རིག་པ། ནང་དོན་རིག་པ་བཅས་ལྔ་ཡི་ཡ་གྱལ་རིག་གནས་གཉིས་པ་གསོ་བ་རིག་པའི་ཁོངས་སུ་གཏོགས་པ་དེ་ལྟ་བུ་ཞིག་རེད། ང་རང་ཚོ་དཔེར་ཆ་མཚོན་བྱས་བོད་ལ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཞིག་བཅུ་ཡོད་པ། ཨ་ནི་གསོ་བ་རིག་པ་དེ་རིག་གནས་ཆེ་བ་ལྔ་ཡི་ནང་ནས་རིག་གནས་གཉིས་པ་དེ་རེད། རིག་གནས་གཉིས་པ་དེ་རེད། དེ་འདྲ་ཡིན་དུས་དེ་ནས་འདིའི་བསྟན་བཅོས་དེ་ཕྱོགས་གང་ལ་གཏོགས་ཟེར་ན་བོད་ཀྱི་གསོ་བ་རིག་པའི་གི་དེ་ནས་ཕྱོགས་སུ་གཏོགས་པ་དེ་ལྟ་བུ་ཅིག་ཡིན་པ། ད་བཞི་པ། བསྟན་བཅོས་འདི་ཉིད་རྐྱེན་གང་དང་བསྐུལ་བ་པོ་སུ་ཡི་ཆེད་དུ་མཛད་པ་ཟེར་རྒྱུ་དེ་རེད། འོ་དེ་ད་ལྟ་གི་དེ་ནས་བི་ཀྲ་མ་ཤི་ལའི་གཙུག་ལག་ཁང་ནང་བཞུགས་པའི་པཎྜི་ཏ་ཐམས་ཅད་ཀྱིས་འདིའི་མཛད་པ་པོ་ནི་སུ། ལུང་ནི་གང་དུ་ཕྱོགས་གང་དུ་སུ་ཡི་དོན་དུ་འདི་ཉིད་མཛད་ཟེར། འོ་ད་བཞི་པ་དེ་སུ་ཡི་དོན་དུ་མཛད་པ་རེད། བསྟན་བཅོས་འདི་ཉིད་རྐྱེན་གང་དང་བསྐུལ་བ་པོ་སུ་ཡི་ཆེད་དུ་མཛད་པ་ཡིན་ཅེ་ན། རིགས་ཀུན་ཁྱབ་བདག་འཁོར་ལོའི་མགོན་པོ་འཇམ་དབྱངས་མཁྱེན་བརྩེའི་དབང་པོ་དང་གཞུང་ས་དགའ་ལྡན་ཕོ་བྲང་གི་ཉག་རོང་སྤྱི་ཁྱབ་ཆེན་མོ་འཇིགས་མེད་ཚེ་རིང་དཔལ་ལྡན་གྱིས་གསུང་བསྐུལ་གནང་བ་ལྟར། གསོ་རིག་གི་གཞུང་ལུགས་ཉུང་ངུ་ཙམ་ཡང་ཇི་བཞིན་རྟོགས་པའི་བློ་གྲོས་ཀྱི་མཐུ་དང་སྐལ་བ་དམན་པ་དག་ལ་ཕན་པའི་ཆེད་དུ་མཛད་པ་ཡིན། འོ་འཇམ་མགོན་མཁྱེན་དེ་ཀོང་སྤྲུལ་རིན་པོ་ཆེ་དེ་ནས་ཉག་རོང་སྤྱི་ཁྱབ་འཇིགས་མེད་ཚེ་རིང་དཔལ་ལྡན་གྱིས་དེ་ནས་མཁྱེན་བརྩེ་རིན་པོ་ཆེ་ལ། དེ་ནས་བོད་ལ་ད་ལྟ་དངུལ་ཆུ་བཙོ་བཀྲུ་ཆེན་མོ་གི་ལག་ལེན་གྱི་རྒྱུན་དེ་ཆད་འགྲོ་གི་ཡོད་པ་དེ་འདྲ་གོ་བྱུང་། གཅིག་གཉིས་ནི་ཆ་མཚོན་ནས་བཤད་ན་རིན་ཆེན་རི་ནག་ཆེན་མོ་དང་རིན་ཆེན་རི་ནག་བསམ་འཕེལ་དེ་ཚོ་གཅིག་བསྡུ་སྦྱོར་བྱེད་མཁན་དེ་ད་ཉུང་རུ་ཉུང་རུ་འགྲོ་བ་དེ་འདྲ་ཅིག་གོ་བྱུང་། བྱས་ཙང་དེ་ནས་མཁྱེན་བརྩེ་རིན་པོ་ཆེ་ད་ཁྱེད་ཀྱིས་དེ་དངུལ་ཆུ་བཙོ་བཀྲུ་ཆེན་མོ་གཅིག་མཛད་དགོས་ཀྱི་འདུག་འོ་དེ་ནས་རིན་ཆེན་རི་ནག་ཆེན་མོ་དང་རིན་ཆེན་རི་ནག་བསམ་འཕེལ་དེ་བསྡུ་སྦྱོར་ཚད་དང་ལྡན་པ་ཅིག་མཛད་རོགས་གྱིས་ཟེར་ནས། དེ་ནས་འཇིགས་མེད་ཚེ་རིང་དཔལ་ལྡན་དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོའི་སྐུ་མདུན་དུ་ཡར་བཅར་འགྲོ་དུས། མཁྱེན་བརྩེ་རིན་པོ་ཆེ་གིས་ད་ལྟ་བོད་ལ་ཤེས་དེ་ང་ཚོའི་ཁམས་ཕྱོགས་ངོས་ལ་ཤེས་མཁན་དེ་ནི་དེ་ནས་ད་ལྟ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་དང་ང་གཉིས་མ་གཏོགས་ཡོད་མ་རེད། ང་ནི་སྒོ་ཕྱི་འཐེན་སྒོ་དེ་གི་ཕྱིར་འཐེན་པ་མི་འགྲོ་བ་རྒྱབ་མི་འགྲོ་བ་དམ་བཅའ་ཞིག་ཡོད་ཚར་བ་ཡིན། ཨ་ནི་ང་གཟུགས་པོ་བདེ་པོ་མི་འདུག་དེ་འདྲ་ཡིན་དུས་ང་ནི་འགྲོ་ཐུབ་ཀྱི་མ་རེད། ང་མ་འགྲོ་དུས་ལ་དེ་ནི་ད་ལྟ་དངོས་སུ་དེ་ལག་ལེན་ཚད་ལྡན་བྱེད་མཁན་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་མ་གཏོགས་འདི་ཕྱོགས་དེ་སུ་གཅིག་བཞུགས་ཡོད་མ་རེད་ཟེར་དེ་འདྲས་ཀྱི་ཡར་ཞུས་ནས། དེ་འཇིགས་མེད་ཚེ་རིང་དཔལ་ལྡན་ཨ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་སྐུ་མདུན་ལ་བཅར་ནས། དེ་ནས་ཙཱ་རི་རིན་ཆེན་བྲག་ལ་དེ་ནས་བཅར་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ལ་དེ་ནས་གསོལ་བ་བཏབ། ཐལ་མོ་སྦྱར། ཕྱག་དགུ་ཕྲུགས་སུ་འཚལ། དེ་འདྲས་བྱས་ནས་ཨ་ནི་ཁྱེད་ཀྱིས་དེ་འདྲས་དངུལ་ཆུ་བཙོ་བཀྲུ་ཆེན་མོ་ཕྱག་ལེན་གྱི་མཛད་རོགས་བྱས། འོ་དེ་ནས་རིན་ཆེན་རི་ནག་ཆེན་མོ་དང་རིན་ཆེན་རི་ནག་བསམ་འཕེལ་དེ་འོ་བསྡུ་སྦྱོར་ཚད་དང་ལྡན་པ་དེ་མཛད་དགོས་ཀྱི་འདུག་ཨ་ནི་དེ་ལྟར་མ་བྱས་ཡིན་ན་ཨ་ནི་བོད་ལ་དེ་བརྒྱུད་པ་རྩ་སྟོང་དུ་འགྲོ་བའི་ཉེན་ཁ་ཆེན་པོ་འདུག་ཟེར་ནས་ཨ་ནི་གསོལ་བ་ཡར་བཏབ་དུས་ཨ་ནི་མཁྱེན་བརྩེ་རིན་པོ་ཆེ་གིས་དེ་འདྲའི་གསུང་གི་འདུག་ཨ་ནི་ཁྱེད་ཀྱིས་དེ་གི་དེ་ནས་བསྟན་པ་དང་སེམས་ཅན་གྱི་དོན་ལ་དགོངས་ནས་ཨ་ནི་ཁྱེད་རང་གིས་དེ་འདྲ་ཅིག་མཛད་རོགས་གྱིས་ཟེར་ཡར་ཞུ་དུས། ཨ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་དེ་སྙིང་རྗེའི་ཕ་རོལ་ཕྱིན་པ་གི་མཚོན་རྟགས་འདྲ་པོ་ཅིག་དེ་ཁོ་རང་དགུང་ལོ་87པ་བཞུགས་རེད་དེ། དེ་ནས་བཞུགས་དུས་སྐུ་ཡི་ཞབས་འབྲིང་པ་དེ་ཚོ་གིས་མི་ཚེ་ཁོ་རང་ལ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་མི་ལ་སྤྱན་ནག་པོ་ཅིག་དེ་འདྲ་ཅིག་བསྟན་མྱོང་སུ་གང་ཅིག་གིས་མཐོང་མྱོང་མེད་པ་དེ་འདྲ་ཅིག་རེད་འདུག་ཁོ་རང་སྙིང་རྗེ་གི་ཕ་རོལ་ཕྱིན་པ་ཕྱིན་པའི་རྟགས་འདྲ་པོ་ཅིག་ཨ་ནི། དེ་ཡང་འཇིགས་མེད་ཚེ་རིང་དཔལ་ལྡན་གྱིས་ཡར་ཞུ་དུས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ད་དེ་འདྲ་ཡིན་ཐབས་ཤེས་ཡོད་མ་རེད། ཨ་ནི་གཅིག་ནས་ཁྱབ་བདག་བླ་མ་གིས་དེ་ནི་མཁྱེན་བརྩེ་རིན་པོ་ཆེ་ཁོ་རང་རྩ་བའི་བླ་མ་རེད། དེ་ཡིན་དུས་དེ་གི་བླ་མའི་བཀའ་དེ་བཅག་རུང་རྒྱུ་མ་རེད་ལ། བསྟན་པའི་སྦྱིན་བདག་ཁྱོད་རང་གི་བཀའ་དེ་བཅག་ཕོད་རྒྱུ་མ་རེད། དེ་ནི་ངས་དེ་དེ་ལྟར་བསྒྲུབ་པར་བྱའོ་གསུངས་ནས་ཞལ་གྱིས་བཞེས་འགྲོ་དུས་ཨ་ནི་དེ་ནས་ད་ལྟ་ཉག་རོང་གི་དགའ་ལྡན་ཀུན་ཁྱབ་རྫོང་ཟེར་གྱི་དེ་དེ་ལ་དེ་ནས་གྲ་སྒྲིག་བྱས་ནས། འཇིགས་མེད་ཚེ་རིང་དཔལ་ལྡན་གྱིས་གྲ་སྒྲིག་བྱས་ནས་ཨ་ནི་དངུལ་ཆུ་བཙོ་བཀྲུ་ཆེན་མོ་གི་གྲ་སྒྲིག་བྱས། ཨ་ནི་དེ་ཀོང་སྤྲུལ་རིན་པོ་ཆེ་དེ་ནས་མ་ད་ལྟ་དེ་ནས་ཉག་རོང་གི་རྫོང་ལ་དེ་ནས་ཕེབས། དེ་གི་དེ་ནས་གཙོ་བོ་འདྲ་པོ་དེ་སློབ་མ་མང་པོ་ཅིག་འདུས་ཡོད་རེད། དེའི་ནང་ནས་ཨ་ནི་འགྱུར་མེད་པ་འཇམ་དབྱངས་རྣམ་རྒྱལ་རྒྱ་མཚོ་ལ་སོགས་པ་སློབ་མ་མང་པོ་ཅིག་དེ་དེ་ནང་ལ་འདུས་ནས་ཨ་ནི་དངུལ་ཆུ་བཙོ་བཀྲུ་ཆེན་མོ་ཕྱག་ལས་དེ་མཛད་དགོས་འདུག་དེ་ནས་ཀོང་སྤྲུལ་རིན་པོ་ཆེ་དེ་ནས་ཕ་གི་རྫོང་སར་ཕེབས་ནས། དེ་ནས་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ལ་ཁོང་རང་བཅར་ནས་དེ་ད་ཁྱེད་ཀྱིས་དེ་འདྲའི་གསུང་གི་འདུག་ཟེར། དེ་ནས་ཁ་སང་འཇིགས་མེད་ཚེ་རིང་དཔལ་ལྡན་ང་ས་ལ་དེ་འདྲའི་ཕེབས་སོང་། དེ་ནས་ངས་ང་ལ་དེ་འདྲའི་གསུང་གི་འདུག་ད་དེ་ཚོ་དེ་ངས་ད་མ་བྱས་ན་དེ་ནས་གཅིག་ནས་བླ་མའི་བཀའ་དང་འགལ། གཉིས་ནས་སྦྱིན་བདག་གི་བཀའ་དང་འགལ། དེ་འདྲ་རེད་ས་རེད། ད་ང་དེ་དེ་ནས་ཕར་ཉག་རོང་ལ་དེ་འདྲའི་དེ་ནས་རྫོང་ལ་ དེ་ནི་འགྲོ་ཉན་ཡིན་ཟེར་དེ་ཡར་ཞུ་དུས་ད་དེ་དཔེ་མི་སྲིད་པ་ཡག་པོ་ཅིག་རེད། དེ་ནི་བསྟན་པ་དང་སེམས་ཅན་གྱི་དོན་ཆེན་པོ་ཅིག་རེད། དེ་ད་ད་རིང་ཁྱེད་ཀྱི་དངུལ་ཆུ་བཙོ་བཀྲུ་ཆེན་མོ་གི་ལག་ལེན་དེ་དེ་བྱེད་དུས་ནག་པོ་འགྲོ་ཤེས་ཀྱི་ཚུལ་དུ་དེ་ནི་ཁྱོད་རང་གི་དངུལ་ཆུ་གི་དེ་བཙོ་བཀྲུ་ཆེན་མོ་གི་ལག་ལེན་གྱི་དེ་ཡག་པོ་ཅིག་ཟིན་རིས་ཅིག་མཛད་རོགས་དགོས། གཉིས་ནས་དེ་དང་ཆབས་ཅིག་ཏུ་ནད་མེད་བྲལ་བའི་ཉམས་ཡིག་ཅིག་ད་རེས་འབྲི་རོགས་གྱིས་ཟེར་མཁྱེན་བརྩེ་རིན་པོ་ཆེ་གིས་དེ་གསེར་དང་དངུལ་དང་སྐུ་གསུང་ཐུགས་ཀྱིས་མཚོན་པ་དེ་འདྲའི་མཎྜལ་ཕུལ་ནས་དེ་ནི་གསོལ་བ་དེ་དང་དེ་རེད། དེ་འཇམ་མགོན་རིན་པོ་ཆེ་བློ་གྲོས་མཐའ་ཡས་ཀྱི་ཞལ་གྱིས་བཞེས་དེ་འདྲ་བྱས་པ་རེད། དེ་དང་ཆབས་ཅིག་ཏུ་ལ་དེ་ཉག་རོང་ལ་ཕེབས་ཚར་འགྲོ་དུས་དངུལ་ཆུ་བཙོ་བཀྲུ་ཆེན་མོ་གི་དེ་ཕྱག་ལས་དེ་འགོ་ཚུགས་ཚར་བའི་རྗེས་སུ་ལ་དེ་ནས་འཇིགས་མེད་ཚེ་རིང་དཔལ་ལྡན་གྱིས་དེ་ནས་མཎྜལ་རྒྱ་ཆེན་པོ་ཕུལ་ནས་ཨ་ནི་འཇམ་མགོན་རིན་པོ་ཆེ་ད་རིང་ཁྱེད་ཀྱི་འདི་མཛད་པ་དང་ཆབས་ཅིག་དེ་ནས་སྨན་པ་ཚོ་ལ་ཕན་ཐོགས་པ་གི་དེ་ནས་རྒན་མོ་མཛུབ་བཙུགས་ཀྱི་གདམས་པ་ནད་མེད་བྲལ་བའི་ཉམས་ཡིག་དེ་འདྲ་ཅིག་འདི་འབྲི་རོགས་གྱིས་ཟེར་ཡ་གསོལ་བ་བཏབ་པ་རེད། འོ་དེ་ཡིན་དུས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དཀྱིལ་ནས་འཁོར་ལོའི་མགོན་པོ་ཁྱབ་བདག་བླ་མ་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་བཀའ་མི་ལྡོག་པ་དང་གཉིས་ནས་དེ་ནས་འཇིགས་མེད་ཚེ་རིང་དཔལ་ལྡན་གྱི་བཀའ་མི་ལྡོག་པའི་ཆེད་དུ་ད་འདི་དེ་ནས་ཟིན་བྲིས་དེའི་ཆེད་དུ་མཛད་པ་ཡིན། འོ་ཡ། དེ་ནས་ལྔ་པ་བསྟན་བཅོས་འདི་དབུ་ནས་བཤད་པར་བརྗོད་བྱ་རྗོད་བྱེད་གང་བསྡུས་ཡོད་ཅེ་ན། འདི་དབུ་ཞབས་བསྡུས་པའི་དོན་དེ་ཅི་ཟེར་འདུག་ག། ལུང་ནི་ག་དུས་ཕྱོགས་གང་དུ་སུ་ཡི་དོན་དུ་འདི་ཉིད་མཛད། དབུ་ཞབས་བསྡུས་པའི་དོན་ནི་ཅི་ཟེར། དབུ་ཟེར་གྱི་དེ་དཔེ་ཆ་གི་མགོ་དེ་རེད་བ། ཞབས་ཟེར་གྱི་དེ་རྫོགས་སོ་ཞེས་པའི་བར་དུ་རེད། ད་བསྟན་བཅོས་འདི་མགོ་ནས་ཨོཾ་ཨཱ་ཏ་ཞེས་པ་ནས། དེ་ནས་དོན་གཉིས་འགྲུབ་པར་ཤོག་ཟེར་དེའི་བར་དུ་ལ་ད་ག་རེ་བཀོད་ཡོད་འདི་ནང་། འོ་དེ་རེད། ལྔ་པ་བསྟན་བཅོས་འདི་དབུ་ནས་བཤད་པར་བརྗོད་བྱ་རྗོད་བྱེད་གང་བསྡུས་ཡོད་ཅེ་ན། ཡུལ་གངས་ཅན་པའི་གསོ་བ་རིག་པའི་གཞུང་ལས་ནད་མེད་བྲལ་བའི་སྐོར་གྱི་ཉམས་ཡིག་དང་སྨན་བཟོ་ཚུལ་སྐོར་གྱི་ལག་ལེན་ཁྲིགས་ཆགས་སུ་བསྡེབས་ཏེ་བཀོད་པ། འོ་ད་ད་ལྟ་བུ་ཟིན་བྲིས་འདི་ནང་ག་རེ་བཀོད་ཡོད། ཡ་གིའི་ལུང་ནས། མ་གི། དེ་ནས་རོ་རྩ་གསོ་བའི་བར་དུ། ཡ་གིའི་ལུང་གི་ངོས་ནས་ཐ་མ་དེ་རོ་རྩ་བཅུད་ལེན་གྱི་སྐོར་བར་དུ་ལ་དེ་ནས་ནད་རེ་རེ་ལ་སྨན་འདི་ལྟ་བུ་ཞིག་གཏོང་དགོས་ཟེར་ནས་དེའི་ཐོག་བཀོད་ཡོད་པ་མ་ཚད། སྨན་གྱི་ལག་ལེན་གྱི་སྐོར་གལ་ཆེ་བ་ཐམས་ཅད་དེ་ཕྱོགས་གཅིག་ཏུ་བཀོད་པ་དེ་ལྟ་བུ་ཞིག་འདི་ནང་བཀོད་ཡོད། འོ་དེ་འདྲ་ཡིན་དུས་ད་ས་བཅད་དེ་མདོར་བསྡུས་འདྲ་པོ་ཅིག་དེ་འདྲ་པོ་ཅིག་ཡིན་ལ། འོ་དེ་ཡིན་དུས་ས་བཅད་དེ་ཁྱེད་རྣམ་པ་གིས་དེ་ལྷག་པར་དུ་ལོ་ཆུང་བ་ཚོ་གིས་དེ་ཡིན་གཅིག་མིན་གཉིས་ཀྱིས་མཁྱེན་དགོས་པ་ཅིག་རེད་མ་གཏོགས་དེ་མ་མཁྱེན་དེ་ས་བཅད་དེ་ཐོག་མར་ཐམས་ཅད་འཁྲུག་འགྲོ་གི་རེད། དེ་འདྲ་ཡིན་དུས་འདི་ཚོ་ཐམས་ཅད་ས་བཅད་དེ་ཤེས་དགོས་པ་དེ་གལ་ཆེན་པོ་རེད། སྔ་རབས་བོད་ཀྱི་དེ་ནས་དཔེ་ཆ་བ་གི་ཁྲིད་རྒྱུན་ལ་འགྲེལ་པ་བསྡུས་པར་ས་བཅད་ཟེར། འོ་དེ་ལྟ་བུ་ཅིག་གསུངས། འོ་ཡ། ད་དེ་ཡིན་དུས་ད་ང་ཚོ་གཞུང་ལ་མར་དེ་ནས་ཞུགས་ནས་དེ་ནས་མར་ཅིག་ག་ཚད་ཐུབ་ཐུབ་ཅིག་ང་ཚོ་ཞུ་གི་ཡིན། དེ་ཡིན་དུས་ཁྱེད་རྣམ་པ་གིས་དཔེ་ཆ་ལ་ཞིབ་གཟིགས་བྱེད། ཨ་ནི་དེ་ང་ཚོ་སློབ་ཚན་རེ་རེ་ཚར་འགྲོ་དུས་དེའི་སྐོར་དེ་ལ་དྲི་བ་དེ་ནི་ཁ་ཤས་ཅིག་གཏོང་རྒྱུ་བྱེད། དེ་ཡིན་དུས་དེ་ནང་ལ་དེ་བརྡ་ཤ་ཅིག་བསྐྱལ་ན་ང་ཚོ་ཕན་ཐོགས་ཡོད་རེད། ཐེ་ཚོམ་འདྲ་པོ་ཡོད་པ་བྱུང་སོང་ན་ཨ་ནི་ཚང་མ་གིས་དྲི་བ་འདྲ་པོ་ཞིག་བཏོན། དེ་ལ་ངས་གང་ཐུབ་ཅི་ཐུབ་ཀྱིས་ལན་ཅིག་བཏབ་ན་ཨ་ནི་དེ་བརྡ་ཤ་འདྲ་པོ་ཆོད་སོང་ན་རྗེས་མ་རེ་ཚོ་དུས་དེ་ནི་ཕན་ཐོགས་ཆེན་པོ་ཞིག་འབྱུང་གི་རེད། ད་འདི་ཐོག་མ་དེ་ཐོག་མ་དགེ་བ་ཀླད་ཀྱི་དོན། ད་ཐོག་མ་དགེ་བ་ཀླད་ཀྱི་དོན་ལ་ནང་གསེས་སུ་ད་ལྟ་གོང་གི་ས་བཅད་འདྲ་པོ་དེ་ཡིན་དུས་ད་འདི་འཆད་མི་དགོས་པ་བྱས། ད་ཚིག་ཟིན་དེ་ཚོ་མར་ཞུ་བཞག་པ་བྱས། ད་ཐོག་མ་ཨོཾ་ཨཱ་ཏ་ཟེར་རྒྱུ་དེ་རེད། ཨོཾ་ཨཱ་ཏ་ཟེར་རྒྱུ་དེ་ང་རང་ཚོ་བོད་སྐད་རེད་ག་སུའི་སྐད་རེད་ཟེར་ན་ད་འདི་ང་རང་ཚོ་བོད་ཀྱི་སྐད་མ་རེད། འདི་ལེགས་སྦྱར་གྱི་སྐད་རེད། འདི་ལེགས་སྦྱར་གྱི་སྐད་རེད། ལེགས་སྦྱར་གྱི་སྐད་ཟེར་རྒྱུ་དེ་ད་ལྟ་གོང་དུ་ཞུས་པ་ལྟ་བུ། དེ་ནས་སྔར་རྒྱ་གར་གྱི་དེ་ནས་ཡི་གེ་རྙིང་པ་དེ་འདྲ་རེད། རྒྱ་གར་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཕེབས་པའི་དུས་སུ་ལ་རྒྱ་གར་ལ་དེ་ནས་སྐབས་དེ་ལ་སྐད་རིགས་ཆ་བཞི་ཡོད་པ་རེད། དེ་ནས་པྲ་ཀྲི་ཏ་ཁྲ་ཆེ་སྐད་ཟེར་ཡ་གཅིག་དང་། པི་ཤ་ཙི་ཤ་འདྲེ་ཤ་ཟའི་སྐད་ཞེས་པ་དེ་དང་། ཨ་བ་དྷི་ཤ་ཟོག་སྐྱག་གི་སྐད་དང་། དེ་ནས་ལེགས་སྦྱར་གྱི་སྐད་དང་རྣམ་པ་བཞི་ཡོད་པ་རེད། དེ་ནས་སྔོན་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་དེ་ནས་རྒྱ་གར་འཕགས་པའི་ཡུལ་དུ་ཆོས་འཁོར་བསྐོར་དུས་ལ། དེ་ནས་སྐད་རིགས་གཞན་བཞི་པོ་ཐམས་ཅད་ནང་ནས་དེ་སྐད་རིགས་བཞི་ཡི་ནང་ནས་དེ་ནས་མང་ཤོས་དེ་ལ་ལེགས་སྦྱར་སྐད་ཀྱི་སྒོ་ནས་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་ཡོད་པ་རེད། ལེགས་སྦྱར་གྱི་སྐད་འདི་རྒྱལ་བ་ཐམས་ཅད་ཀྱི་གསུང་གིས་བྱིན་གྱིས་བརླབས་པའི་སྐད་ཡིན་ཟེར་ནས། དེ་རྒྱ་གར་གྱི་སྐད་རིགས་ཆེན་པོ་བཞིའི་ནང་ནས་ད་ཡག་ཤོས་འདྲ་པོ་དེ་ལྟ་བུ་ཅིག་རེད། རྒྱ་གར་གྱི་སྐད་རིགས་འདི་ང་རང་ཚོ་དེ་ནས་ལེགས་སྦྱར་གྱི་སྐད་དེ་ནི་དེ་ནི་སྐད་རིགས་ཐམས་ཅད་ཀྱི་ཨ་མ་ལྟ་བུ་ཅིག་ཡིན་ཟེར་དེ་བརྗོད་སྲོལ་ཡོད་པ་རེད། དཔེར་ན་ཆ་མཚོན་བྱས་ན་དེ་ནི་ཡོ་རོབ་ཀྱི་ཨུ་རུ་སུ་དང་། འོ་དེ་ནས་ཕ་རན་སི་དང་། དེ་ནས་འཇར་མན་དང་། དེ་ནས་སི་པེན་ཡ་ཟེར་དེ་དང་ཨི་ཏ་ལི་ཟེར་དེ་ཚོ་མང་ཆེ་ས་དེ་ཚོ་དེ་ནས་སྐད་དེ་ཚོ་སྐད་ཡིག་དེ་ཚོ་གི་འབྱུང་ཁུངས་རྩ་བ་དེ་ལེགས་སྦྱར་གྱི་སྐད་ཡིན་པ་རེད། ལེགས་སྦྱར་གྱི་སྐད་ཡིན་པ་རེད། དེ་ནས་ང་རང་ཚོ་བོད་ཀྱི་སྐད་དེ་དེ་ཐོན་མི་སམ་བྷོ་ཊ་གི་དེ་ནས་རྒྱ་གར་གྱི་པཎྜི་ཏ་ལྷ་རིག་པའི་སེང་གེ་དང་བྲམ་ཟེ་ལི་བྱིན་ཧ་ར་ལ་བརྟེན་ནས་དེ་ནས་ལེགས་སྦྱར་སྐད་དེ་ལ་ཐོག་མ་ཐོན་མི་སམ་བྷོ་ཊ་གིས་དཔྱིས་ཕྱིན་པ་མཁས་པར་སྦྱངས་ནས། ཨ་ནི་དེ་ང་རང་ཚོ་བོད་ཀྱི་སྐད་ཀྱི་དེ་ནས་སྒྲོམ་ཆེན་པོ་དེ་ནས་ལུང་བསྟན་པ་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་ལ་སོགས་པ་སྡེབ་སྦྱོར་གྱི་བསྟན་བཅོས་དེ་ཚོ་མཛད་དུས་ལ་དེ་ལ་སྒོ་ཕྱེ་ནས་མཛད་པ་ཡིན་ཟེར་ལོ་རྒྱུས་ནང་ལ་འཁོད་བསྡད་པ་དེ་ལྟ་བུ་ཅིག་རེད། འོ་དེ་འདྲ་ཡིན་དུས་དེ་ལེགས་སྦྱར་གྱི་སྐད་དེ་འཛམ་གླིང་སྐད་རིགས་ཐམས་ཅད་ཀྱི་སྤྱི་ཡི་ཨ་མ་ཡིན་པ་ལྟ་བུ་ཅིག་ད་དེང་སང་གི་མཁས་པ་ཐམས་ཅད་ཀྱིས་ངོས་འཛིན་བྱས་པ་དེ་ལྟ་བུ་ཅིག་རེད། དེ་འདྲ་ཡིན་དུས་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ཨོཾ་ཨཱརྱ་ཅེས་བཞག་པའི་དགོས་པ་ནི་དེ་ནས་སྐད་ལ་བག་ཆགས་འཇོག་པ་དང་རྒྱུད་ལ་བྱིན་རླབས་འཇུག་པ་ཟེར་ཞིག་འོ་ད་དེ་གི་དོན་དུ་བཞག་པ་ཡིན་པ་རེད། ད་ཨོཾ་ཨཱརྱ་ཞེས་པ་དེ་དོན་དེ་ག་རེ་རེད་ཟེར་ན། ལེགས་སྦྱར་སྐད་ཀྱི་བཀྲ་ཤིས་པའི་དོན་དེ་འདྲ་བོ་ཅིག་འཇུག་ཡོད་པ་རེད། བཀྲ་ཤིས་པའི་དོན་འདྲ་བོ་ཅིག་དེ་ཡིན་པའི་ཤེས་བྱེད་འདྲ་པོ་དེ་རྡོ་རྗེ་རྩེ་མོ་ལས། ཨོཾ་ནི་ཅི་ཞིག་ཡིན་པ་ཁྱོད། མགོན་དང་ནོར་སྟེར་དཔལ་དང་ཡང་། སྐལ་བཟང་རྣམས་དང་རྣམ་པ་དང་ལྡན་ཞིང་། དམ་བཅའ་བ་དང་བཀྲ་ཤིས་དང་། ནོར་བུ་འཛིན་པའི་སྔགས་སུ་བརྗོད་ཅེས་དང་། འོ་དེ་ཨོཾ་ཟེར་ཆོག་གི་ཚིག་དེ་ལ་རྡོ་རྗེ་རྩེ་མོ་ནང་ལ་འདི་ལྟ་བུ་ཅིག་གསུངས་ཡོད་པ། ཨོཾ་ཟེར་ཆོག་གི་ཚིག་དེ་འཇུག་ཚུལ་མི་འདྲ་བ་མང་པོ་ཡོད་པ། དེ་འདྲ་ཡིན་དུས་འདི་ཡང་བཀྲ་ཤིས་པའི་ཨོཾ་དེ་ཡང་བཀྲ་ཤིས་པའི་དོན་ཡིན་པ་འདྲ། ཨཱརྱ་ཟེར་གྱི་དེ་རིག་བྱེད་ཀྱི་གཏམ་རྒྱུད་དུ་བྱ་བའི་ནད་མེད་ཀྱི་བཀྲ་ཤིས་པའི་དོན་དེ་ལྟ་བུ་ཅིག་འཇུག་ཡོད་པ་རེད། དཔེར་ན་ང་རང་ཚོ་མན་ངག་རྒྱུད་ཀྱི་དུག་ནད་གསོ་བའི་སྐབས་སུ་ལ། སྔོན་གྱི་དུས་སུ་ལྷ་དང་ལྷ་མིན་གྱིས། བདུད་རྩི་འདོད་ནས་རྒྱ་མཚོ་བསྲུབས་པ་ལས། སྐྱེས་བུ་སྐྲ་སེར་མིག་ནི་མེ་འབར་བ། འཇིགས་པའི་གཟུགས་ཅན་དོན་དུ་མཚུངས་པ་ཡི། ཧཱུྃ་བརྗོད་པྲ་ཡི་སྒྱུ་མའི་རྒྱུད་ལ་ཐིམ་ཟེར་གསུངས་ཡོད་པ། འོ་དེ་འདི་དེ་འདྲའི་དེ་དེ་ཚོ་དཔེར་ན་རིག་བྱེད་ཀྱི་གཏམ་རྒྱུད་དུ་བྱ་བ་དེ་ལྟ་བུ་ཅིག་རེད། ཨ་ནི་སྔོན་ལྷ་དང་ལྷ་མ་ཡིན་གྱི་དེ་ནས་རི་རབ་ཀྱི་ལྷོ་ཕྱོགས་ལ་བདུད་རྩི་བུམ་པ་ཟེར་གྱི་དེ་བདུད་རྩི་ཟེར་གྱི་དེ་འཚོལ་ནས་འགྲོ་ནས་དེ་ནས་འགྲོ་དང་དེ་ལྷ་མ་ཡིན་གྱི་དབང་པོ་སྒྲ་གཅན་འཛིན་དཔྱིད་ར་འབྲིང་པོ་གི་ཚེས་པ་15་ཉིན་པ་ལ་དེ་རི་རབ་ཀྱི་ལྷོ་ཕྱོགས་ལ་སོང་ནས་དེ་མར་ལྟ་དུས། དེ་ནས་རྒྱ་མཚོ་ཆེན་པོ་མི་གཡོ་བའི་དབུས་སུ་དེ་ནས་བདུད་རྩིས་གང་བའི་བུམ་པ་ཅན་འདུག་པ་དེ་ཁོ་རང་གིས་མཐོང་། མཐོང་ནས་ལྷ་ཐམས་ཅད་ལྷ་དང་ལྷ་མ་ཡིན་ལྷ་ཐམས་ཅད་ལ་དེ་ནས་རི་རབ་ཀྱི་ལྷོ་ཕྱོགས་ལ་དེ་ནས་རྒྱ་མཚོ་ཆེན་པོའི་དབུས་སུ་བདུད་རྩིས་གང་བའི་བུམ་པ་ཅན་འདུག་ཟེར་གང་ག་ལ་ཅིག་བཤད་དུས་ད་དེ་ང་ཚོས་བུམ་པ་དེ་ལེན་དགོས་འདུག་ཟེར་ནས་དེ་ནས་ལྷ་དང་ལྷ་མ་ཡིན་གྱི་དེ་ནས་རི་རབ་ཀྱི་སྟེང་ནས་སྲུབ་ཤིང་དང་སྲུབ་ཐག་དེ་འདྲ་བྱས་ནས་ཨ་ནི་རྒྱ་མཚོ་དེ་བསྲུབས། རྒྱ་མཚོ་དེ་བསྲུབས་ནས་ཨ་ནི་དེ་ནས་བདུད་རྩིས་གང་བའི་བུམ་པ་ཆེན་པོ་དེ་བླངས་ནས་ཨ་ནི་ལྷ་ཡུལ་ལ་33་གྱི་གནས་སུ་ལྷ་ཐམས་ཅད་གྲལ་བསྒྲིགས་ནས་ཨ་ནི་བདུད་རྩི་དེ་སྒྲ་གཅན་འཛིན་གྱིས་ཨ་ནི་བུམ་པ་དེ་ནང་བདུད་རྩིས་གང་བའི་བུམ་པ་དེ་ལྷ་ཐམས་ཅད་ལ་ཨ་ནི་ད་མར་འགྲེམས་ནས་ཨ་ནི་ཏོག་ཙམ་ཏོག་ཙམ་བླུགས་དེ་འདྲ་བྱེད་དགོས་འདུག་ཁོ་རང་གི་ཀུན་རྟོག་ངན་པ་ཅིག་སྐྱེས་ནས་བདུད་རྩི་དེ་ཟས་སུ་བྱས་ན་འཆི་བ་མེད་ཅེས་དེ་འདྲ་ཟེར་གི་རེད། ད་ང་རང་གི་འདི་ང་རང་གི་ཐུག་ནས་ད་བྲོས་འགྲོ་ན་ཡག་པོ་རེད་བསམ། ང་རང་ཤི་ཡ་མེད་པ་ཅིག་བྱུང་ན་ད་དེ་དེ་ལས་ལྷག་མི་འདུག་བསམ་ནས་ཀུན་རྟོག་ངན་པ་ཅིག་ཤར་ནས་ཨ་ནི་བུམ་པ་དེ་ནང་ནས་ལྷ་རྣམས་ལ་ཏོག་ཙམ་ཏོག་ཙམ་འགྲེམས་ཏེ་ཁོ་རང་གིས་འཐུང་ནས་ཨ་ནི་བྲོས་སོང་། བྲོས་འགྲོ་དུས་ལྷ་ཐམས་ཅད་ཀྱིས་དེད་ནས་ཨ་ནི་ཚངས་པ་གིས་དེ་ནས་གསེར་གྱི་རྡོ་རྗེ་དེ་འདྲ་འཕངས་དེ་དེ་འདྲ་བྱས་འོང་དུས་རྗེ་སེང་ལ་ཁ་ཟེར་འོང་དེ་ལྷ་མ་ཡིན་གྱི་སྒྲ་གཅན་འཛིན་གྱིས་དེ་ནས་དམ་བཅའ་བཞི་ལྡན་གྱི་མཚོན་ཆ་དེ་འདྲ་ཅིག་འཕངས་འོང་ནས་ཨ་ནི་ཚངས་པ་གིས་དེ་ནས་མཁུར་ཚོས་ལ་ཐེབས། མཁུར་ཚོས་ལ་ཐེབས་འགྲོ་དུས་རྨ་ཅིག་ཆགས། རྨ་ཅིག་ཆགས་འགྲོ་དུས་དེ་ནས་ལྷ་ཚངས་པ་གིས་དེ་ནས་སྔོན་སངས་རྒྱས་ཀྱིས་དེ་ནས་མ་འོངས་པ་ལ་དུག་ཧ་ལ་ཧ་ལ་ཞེས་བྱ་བ་འཇིགས་པ་ཆེན་པོ་ཅིག་འབྱུང་བའི་དེ་དུས་དེ་ནས་ཁྱོད་ཀྱིས་ཧཱུྃ་རིང་ཟེར་ཅིག་དང་དུག་དེ་ཞི་བར་འགྱུར་རོ་ཟེར་དེ་འདྲ་ཅིག་གསུང་བ་དྲན་ནས་དེ་ནས་ཧཱུྃ་ཞེས་བརྗོད་པའི་ཚེ་དེ་འདྲའི་དུག་དེ་སྣང་གཟུགས་དེ་འདྲ་ཐིམ་པར་འགྲོ་གྱུར་པའི་ལོ་རྒྱུས་དེ་ལྟ་བུ་ཅིག་ཡོད་རེད་ལ། དེ་ནས་མཁུར་ཚོས་ལ་དེ་ནས་དེ་རྨ་ཅིག་ཆགས་ཡོང་དུས་དེ་ནས་རྨ་ཁ་ནས་ཨ་ཐ་ཞེས་པའི་སྒྲ་ཅིག་གྲགས་ནས་འོ་དེ་བྱུང་ཡོང་དུས་དེ་ནས་རྨ་ཡི་ཟུག་རྔུ་དེ་ཞི་བར་གྱུར་པ་དང་། རིགས་པ་དེ་ལ་བརྟེན་ནས་ལྷ་ཡུལ་དུ་ནི་རིག་བྱེད་ཀྱི་ཚེ་ཡི་རིག་པ་དེ་དར་བ་ཡིན་ཟེར་ནས་ད་རིག་བྱེད་ཀྱི་གཏམ་རྒྱུད་ནང་ལ་དེ་ལྟ་བུ་ཅིག་བཤད་ཡོད་པ་རེད། འོ་དེ་ཡིན་དུས་དེ་ནས་དོན་དུ་ནད་མེད། ནད་མེད་ཅེས་པ། ཨ་རྟག་ནད་མེད་ཅེས་པ། ཨོཾ་ནད་མེད་ཅེས་ཡིན་པ་དང་། ཨོཾ་ནི་བཀྲ་ཤིས་པའི་དོན་དང་། ཨ་རྟག་ནི་ནད་མེད་པར་གྱུར་ཅིག་ཞེས་པའི་དོན་དེ་འདྲ་བོ་ཅིག་ལ་གོ་ན་འགྲིག་པ་འདྲ་བོ་ཅིག་རེད། དེ་ཡིན་པའི་ཤེས་བྱེད་འདྲ་བོ་དེ་མཛའ་བརྩེ་ལས། ཡི་གེ་ཨོཾ་དང་ཨ་རྟག་གཉིས། སྔོན་པོ་འདི་དག་ཁོང་། སྙིང་པོ་འདི་དག་སྔོན་མཚུངས་པའི། ཁུ་ཚུར་བསྡོམས་ནས་བྱུང་བ་སྟེ། དེ་ནི་འདི་དག་བཀྲ་ཤིས་ཡིན་ཟེར། འོ་དེ་འདྲས་ཀྱི་གསུངས་འདུག་དེ་འདྲ་ཡིན་དུས་འདི་དོན་གཞུང་དབང་དུ་བྱས་ན་བཀྲ་ཤིས་ཤིང་ནད་མེད་པར་གྱུར་ཅིག་ཅེས་པའི་དོན་ལ་གོ་ན་ད་མི་མཐུན་པ་མེད་པ་ལྟ་བུ་ཅིག་རེད། ཡིན་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་ཀྱི་མགོ་ལ་ཨོཾ་ཨ་འཐས་ཞེས་བཀོད་པ་དེ་དོན་དུ་ང་རང་ཚོ་བོད་སྐད་ལ་ཨོ། བཀྲ་ཤིས་ཤིང་ནད་མེད་པར་གྱུར་ཅིག་ཅེས་པའི་དོན་འདྲ་བོ་ཅིག་རེད། འོ་ད་དེ་འདྲ་ཅིག་རེད། འོ་འདི་བཀོད་དགོས་པའི་རྒྱུ་མཚན་ཅི་རེད། དེ་ནས་སྐད་ལ་བག་ཆགས་འཇོག་པ་དང་རྒྱུད་ལ་བྱིན་རླབས་འཇུག་པ་ཟེར་གྱི། དེ་ལེགས་སྦྱར་གྱི་སྐད་དེ། དེ་ནས་དེ་ང་རང་ཚོ་དཔེར་ན་ཆ་མཚོན་ནས་ཀྱི་བོད་ལ་འབྱོར་བའི་བཀའ་འགྱུར་དང་བསྟན་འགྱུར་དེ་ཚོ་ཐམས་ཅད་དེ་ང་རང་ཚོ་དེ་བོད་ཡིག་ཚུར་བསྒྱུར་བ་དེ་རེད་མ་གཏོགས། དོན་དུ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དང་། དེ་ནས་འཕགས་ཡུལ་གྱི་པཎྜི་ཏ་དེ་ཚོ་གིས་གསུངས་པ་ཡིན་པ་རེད། བཀའ་འགྱུར་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་པ་དང་། བསྟན་འགྱུར་ནི་དེ་ནས་ཤཱཀྱ་གི་པཎྜི་ཏ་དེ་ཚོ་གིས་མཛད་བཞག་པའི་སངས་རྒྱས་ཀྱི་བཀའ་དེ་འགྲེལ་བར་བྱེད་པ་དེ་དེ་འདྲ་བོ་ཅིག་རེད། དེ་འདྲའི་གི་བཀའ་དྲིན་ཆེན་པོ་ཡིན་དུས་འདི་ཨོཾ་ཨ་འཐས་ཞེས་པ་དེ་བཞག་པའི་རྒྱུ་མཚན་ཡང་དེ་ཡིན་པ་རེད། ད་གཉིས་པ་དེ་མཆོད་པར་བརྗོད་པ་རེད། འོ་ཡ། མཆོད་པར་བརྗོད་པའི་དོན་དེ་ག་རེ་རེད་ཟེར་ན། དེ་ནས་རྩོམ་པ་ལ་བར་ཆད་མི་འབྱུང་ཞིང་། རྩོམ་པ་པོ་རང་ཉིད་ཡ་རབས་དམ་པའི་མཚན་ཉིད་དང་ལྡན་པ་གི་ཆེད་དུ་ལ་བསྟན་བཅོས་དེ་མཛད་དུས། དེ་ནས་བླ་མ་དང་ལྷག་པའི་ལྷ་ལ་ཕྱག་འཚལ་བ་ཟེར་གྱི་བྱས་པ་ཡིན། དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ད་ཕྱག་འཚལ་བ་པོ་སུ་རེད། ཕྱག་འཚལ་བ་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་རེད། སུ་ལ་ཕྱག་འཚལ་བ་རེད། བདེ་གཤེགས་སྨན་པའི་རྒྱལ་པོ་ལ་ཕྱག་འཚལ་བ་རེད། བདེ་གཤེགས་སྨན་པའི་རྒྱལ་པོ་ལ་ཕྱག་འཚལ་བའི་རྒྱུ་མཚན་ཅི་རེད། འོ་རིག་པ་དེ། དེ་ནི་བསྟན་བཅོས་འདི་གསོ་བ་རིག་པ་གི་བསྟན་བཅོས་རེད། བསྟན་བཅོས་ཅིག་ཡིན་པ་རེད། འོ་དེ་འདྲ་ཡིན་དུས། དེ་ནས་འདི་ལ་ཕྱག་འཚལ་ཚུལ་མང་པོ་ཡོད་པ་རེད། ཕྱག་འཚལ་ཚུལ་མང་པོ་ཡོད་པ་རེད། དཔེར་ན་ཆ་མཚོན་ནས་བཤད་ན། དེ་ནས་བཀའ་འགྱུར་དང་བསྟན་འགྱུར་དེ་ཚོ་ཡང་དེ་དབུ་ཤོག་དེ་ཡར་ལྟ་དགོས་དུས་ཁ་ཤས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་ཡང་འདྲ་པོ་ཡོད། དེ་ནས་ཁ་ཤས་ལ་ཆ་མཚོན་ནས་བཤད་ན། དེ་ནས་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ཡང་འདྲ་པོ་དེ་འདྲ། ཏོག་ཙམ་ཏོག་ཙམ་མི་འདྲ་བ་དེ་འདྲ་ཡོད་རེད། ད་འདི་ཚོ་ཐམས་ཅད་དེ། དེ་ནས་བོད་ཀྱི་ཆོས་རྒྱལ་དེ་ཚོ་དང་ལོ་ཙཱ་བ་དང་པཎྜི་ཏ་ཐམས་ཅད་ཀྱིས་གཏན་ལ་ཕབ་ནས། དེ་ནས་བསྟན་བཅོས་རང་རང་སོ་སོ་གི་ཁུངས་དང་མཐུན་པ་གི་ཨ་ནི་མགོ་ལ་དེ་ལྟ་བུ་མཆོད་བརྗོད་དེ་ལྟ་བུ་ཅིག་བཞག་པ་ཡོད་པ་རེད། བྱས་ཙང་ཡིན་དེ་འདྲ་ཡིན་དུས་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་ཀྱི་མགོ་ལ། ཀུན་གསལ་ངོས་སུ་བདུད་རྩིའི་ཐིག་ལེ་ཡིས། ཆོས་དབྱིངས་མཁའ་ལ་གཟུགས་སྐུ་འཛུམ་ཟེར་གྱིས། རྒྱུ་འབྲས་ཉེས་པའི་མུན་པ་ཀུན་འཇོམས་ཤིང་། བླ་མ་སྨན་པའི་རྒྱལ་པོ་གུས་ཕྱག་འཚལ་ཟེར། དེ་བདེ་གཤེགས་སྨན་གྱི་བླ་མ་ལ་མཆོད་པ་བརྗོད་པ་རེད། སྨན་གྱི་བླ་མ་ལ་མཆོད་པ་བརྗོད་དགོས་རྒྱུ་མཚན་ཅི་རེད། གཤམ་གྱི་འཆད་འགྱུར་གྱི་གཞུང་འདི་ཉིད་ཡང་གསོ་བ་རིག་པ་གི་བསྟན་བཅོས་ཅིག་རེད། དེ་ནས་གསོ་བ་རིག་པའི་བསྟན་བཅོས་ཐམས་ཅད་དེ་ལ་སངས་རྒྱས་སྨན་བླ་གི་ཕྱག་འཚལ་བ་དེ་འགོད་དགོས་པའི་རྒྱུ་མཚན་དེ་ཡིན་པ་རེད། ཨ་ནི་སངས་རྒྱས་སྨན་གྱི་བླ་མ་དེ་ཉིད་སྔོན་ལྷག་པ་ལམ་གྱི་དུས་སུ་སྨོན་ལམ་ཆེན་པོ་12་བཏབ་ཡོད་པ་རེད། 12་ཀྱི་ནང་ནས་བདག་མ་འོངས་པའི་དུས་སུ་འཚང་རྒྱ་བའི་ཚེ་ལུས་བཻ་ཌཱུརྱ་དང་གྱུར་ནས། གང་གིས་ང་ཡི་མིང་ཐོས་པ་དང་། དེ་ནས་ངའི་དེ་ནས་གཟུགས་མཐོང་བ་དེ་དག་ཐམས་ཅད་དེ་ནད་ཀྱི་འཇིགས་པ་མི་འབྱུང་ཞིང་། དེ་ནས་ང་ཡི་དེ་ནས་བྱིན་གྱིས་བརླབས་པ་དེ་ལྟ་བུ་ཞིག་འབྱུང་བར་ཤོག་ཟེར། ཁོ་རང་གི་སྨོན་ལམ་12་ནང་ནས་དེ་ལྟ་བུ་ཞིག་བཏབ་ནས། དེ་ནས་སྨོན་ལམ་དེ་མངོན་དུ་གྱུར་ནས། དེ་ནས་དེ་ལྟ་བུ་ཞིག་བྱུང་བ་རེད། དེ་འདྲ་ཡིན་དུས་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་ལ་བརྟེན་ནས་བདེ་གཤེགས་སྨན་གྱི་བླ་མ་ལ་ཕྱག་འཚལ་བ་ཡིན་པ་རེད། ད་འདི་གི་ཚིག་ཟིན་འདྲ་པོ་ཡིན་ན་ཀུན་གསལ་ཟེར་རྒྱུ་དེ་ཡིན་ན། དེ་ནས་འདི་རེད། ཀུན་གསལ་ཟེར་རྒྱུ་དེ་དེ་ནས་ནམ་མཁའ་གི་མིང་གི་རྣམ་གྲངས་ཡིན་པ་བཅས། ད་འདི་གསེར་གྱི་ལྡེ་མིག་ནང་དུ་དེ་ཚོ་ལུང་དོན་དུ་བཀོད་ཡོད་དེ། འདི་ཁྱེད་རྣམ་པ་གིས་མ་གཟིགས་གཟིགས་ཀྱི་ངས་ཞིབ་ཕྲ་དེ་ཀློག་མི་དགོས་པ་བྱས། ཀུན་གསལ་ཟེར་རྒྱུ་དེ་ནམ་མཁའི་མིང་གི་རྣམ་གྲངས་ཡིན་པ་དང་། ཀུན་གསལ་ངོས་སུ་བདུད་རྩིའི་ཐིག་ལེ་བཞིན་ཟེར། ཀུན་གསལ་དེ་ནམ་མཁའ་གི་གཟུགས་སུ་བཀོད། དེ་ཀུན་གསལ་དེ་ད་ནམ་མཁའ་གི་མིང་གིས་བྱས། བདུད་རྩིའི་ཐིག་ལེ་དེ་ཟླ་བ་ཡིན་པ་རེད། བདུད་རྩིའི་ཐིག་ལེ་དེ་ཟླ་བ་གི་མིང་གི་རྣམ་གྲངས་ཡིན་པ་རེད། ཆོས་དབྱིངས་མཁའ་ལ་གཟུགས་སྐུའི་འཛུམ་ཟེར་གྱིས་ཟེར། དེ་ནས་ད་དཔེ་ནམ་མཁའ་གི་ངོས་སུ་ལ་ཟླ་བ་ཤར་བ་ལྟ་བུ་དཔེ་བཞག་དེ་འདྲ་ཡིན་དུས་དེ་ནས་སངས་རྒྱས་ཀྱི་ཐུགས་ཆོས་ཀྱི་དབྱིངས་དེ་ནམ་མཁའ་ལྟ་བུ་བཞག་འོ་དཔེ་བཞག་དེའི་ནམ་མཁའི་གི་དབུས་སུ་ལ་གཟུགས་སྐུའི་འཛུམ་ཟེར་དེ་ཟླ་བ་གི་གཟུགས་ལ་དཔེ་བཞག་འོ་དེ་འདྲ་ཡིན་དུས་རྒྱུ་འབྲས་ཉེས་པའི་མུན་པ་དེ་ཚོ་ཐམས་ཅད་དེ་དེ་ནས་འཇོམས་པར་མཛད་པ་དེ་ཟླ་བ་གི་མུན་པ་སེལ་བ་ལ་དཔེ་བཞག་བླ་མ་སྨན་པའི་རྒྱལ་པོ་ཀུན་ཕྱག་འཚལ་ཟེར། འོ་དེ་ལྟ་བུ་གི་གསུང་བ་རེད། དེ་འདྲ་ཡིན་དུས་ཆོས་དབྱིངས་ཟེར་རྒྱུ་དེ་སྟོབས་དང་མི་འཇིགས་པ་སོགས་དམ་འཕགས་པའི་ཆོས་རྣམས་བཤད་ཅིང་འབྱུང་བ་དང་། གློ་བུར་གྱི་ཤེས་བྱའི་སྒྲིབ་པ་སྤྲིན་དང་བྲལ་བ་ལ་དྭངས་ཤིང་བྱུང་སྟེ་ནམ་མཁའི་དབྱིངས་དག་པ་དང་འདྲ་བ་ཆོས་ཀྱི་དབྱིངས་དེ་ལ་དཔེ་བཞག་པ་དེ་ལྟ་བུ་ཅིག་ཡིན་པ་རེད། ད་གཟུགས་སྐུ་ཟེར་རྒྱུ་དེ་དམིགས་བཅས་བསོད་ནམས་ཀྱི་ཚོགས་མཐར་ཕྱིན་པའི་གདུལ་བྱ་དག་དང་མ་དག་པ་རྣམས་ཀྱི་སྣང་ངོར་གཞན་དོན་ལོངས་སྐུ་ཆགས་ཅན་དང་སྤྲུལ་སྐུ་ཆགས་བྲལ་གྱི་གཟུགས་སྣང་སྟོན་པའི་སྐུ་དེ་ལ་ཡིན་ན་གཟུགས་སྐུ་ཞེས་བརྗོད་པ་ཡིན་པ་རེད། ད་འདི་ཚོ་ཐམས་ཅད་དེ་ཆོས་དང་འབྲེལ་བ་ཡིན་དུས་འདི་ཚོ་ཐ་སྙད་དེ་ཕར་འགྲེལ་ཙམ་འགྲེལ་ཙམ་བྱས། དེ་ནས་དེ་གི་ཐ་སྙད་དེ་ཕར་གོ་ཙམ་གོ་ཙམ་བྱུང་ན་ད་དེ་གི་ཆོག་པ་འདྲ་བོ་ཅིག་བྱས། དེ་ནས་འདི་དག་གི་དོན་དེ་དེ་ནས་ཞིབ་ཕྲ་གི་ཞུ་དགོས། དེ་ནས་དོན་མང་པོ་ཅིག་དང་འབྲེལ་བ་ཡོད་པ་དེ་ལྟ་བུ་ཅིག་རེད། དེ་འདྲ་ཡིན་དུས་ད་འདི་ཚོ་ཚིག་ཟིན་ཙམ་གྱིས་དེ་ཕར་བཀྲལ་ཙམ་བཀྲལ་ཙམ་བྱས་ན་ད་དེ་གི་འགྲིག་པ་བྱེད། ད་རྒྱུ་འབྲས་ཉེས་པའི་མུན་པ་ཀུན་འཇོམས་མཛད་ཟེར་གྱི་དེ་དེ་ནས་རྒྱུ་དེ་གཙོ་བོ་དེ་ནད་ཟེར་གྱི་དེ་གང་ནས་བྱུང་བ་རེད། ནད་ཟེར་རྒྱུ་དེ་རྒྱུ་དེ་གང་ནས་བྱུང་བ་རེད། ག་འདི་གི་འབྲས་བུ་རེད། ད་དེ་ཚོ་གི་ཁུངས་འདྲ་པོ་ཅིག་དེ་ནས་ནང་རིག་པ་དང་བཞག་ཡོད་རེད། དེ་ཚོ་བལྟས་ཚེ་བལྟས་ཚེ་ད་ཚིག་ཟིན་འདྲ་པོ་དེ་མ་བཤད་ན་ཐབས་མེད་པ་དེ་ལྟ་བུ་ཅིག་རེད། ད་ང་རང་ཚོ་ནད་ཟེར་རྒྱུ་དེ་གང་ནས་བྱུང་བ་རེད། རྒྱུ་དེ་ཟེར་ན་གཙོ་ཆེ་བ་དེ་མ་རིག་པ་ལ་བརྟེན་ནས་བྱུང་བ་རེད། ད་མ་རིག་པ་གི་རྒྱུ་དེ་ལ་ནང་གསེས་སུ་དབྱེ་ན་དེ་ནས་འདོད་ཆགས་དང་ཞེ་སྡང་གཏི་མུག་ཟེར་ནས་དེ་ནས་རྣམ་པ་གསུམ་རེད། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་འབྲས་བུ་དེ་ཉེས་པ་རླུང་མཁྲིས་བད་ཀན་རེད། དཔེར་ན་ང་རང་ཚོ་རྩ་རྒྱུད་འདྲ་པོ་ཞིག་ཡིན་ན་རྒྱུ་འདོད་ཆགས་ཀྱི་རླུང་ལངས་པ། ཞེ་སྡང་གི་མཁྲིས་པ་བྱེད་པ། གཏི་མུག་གི་བད་ཀན་བྱེད་པ་ཟེར་རྩ་རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་དེ་ནས་རྒྱུ་འབྲས་ཉེས་པའི་མུན་པ་ཀུན་འཇོམས་མཛད་ཟེར། འོ་ད་རྒྱུ་མ་རིག་པ་དེ་སྤྱི་དང་། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་འབྲས་བུ་ཉེས་པ་གསུམ་ཟེར་གྱི་དེ་གི། ད་ཉེས་པ་གསུམ་དེ་མུན་པ་གི་གཟུགས་སུ་བཀོད། ད་མུན་པ་གི་གཟུགས་དེ་མུན་ནག་དེ་འཇོམས་ཐུབ་མཁན་དེ་སུ་རེད། བདེ་གཤེགས་སྨན་གྱི་བླ་མ་དེ་དེ་ནས་གཟུགས་སྐུ་གི་འཛུམ་ཟེར་ལྟ་བུ་དེ་ཟླ་བ་ལྟ་བུ་གཟུགས་སུ་བཀོད། འོ་ད་འདི་ང་རང་ཚོ་སྙན་ངག་གི་ནང་ནས་ཆ་མཚོན་བྱས་ནས་དཔེ་རྒྱན་ཞེས་པ་དེ། དོན་ལྡན་35ཟེར་ཡོད་པ། དོན་ལྡན་32ཟེར་གྱི་འདུག་འོ་ད་དེ་འདྲ་ཡིན་དུས་འོ་དེ་གི་དེ་ནས་འདི་དཔེ་རྒྱན་ཟེར་གྱི་འདུག་དཔེ་ལྟར་བྱས་ནས། འོ་དེ་ནམ་མཁའ་དང་དཔེ་སྦྱར། ཟླ་བ་དང་དཔེ་སྦྱར། འོ་དེ་ནས་དཔེ་དོན་དེ་ཆོས་དབྱིངས་དང་དེ་ནས་གཟུགས་སྐུ་དེ་དེ་གཉིས་དེ་དཔེ་སྦྱར། རྒྱུ་འབྲས་ཀྱི་ཉེས་པ་དེ་ཚོ་ཐམས་ཅད་དེ་མུན་པ་གི་ཚུལ་དཔེ་སྦྱར། དེ་སེལ་བར་བྱེད་པ་པོ་དེ་དེ་ནས་ཟླ་བ་ལ་དཔེ་སྦྱར་ནས་དེ་ལྟ་བུ་ཅིག་གསུངས་པ་ཡིན་པ་རེད། འོ་དེ་བླ་མ་སྨན་པའི་རྒྱལ་པོ་ཀུན་ཕྱག་འཚལ་ཟེར་རྒྱུ་དེ། ད་བླ་མ་ཟེར་རྒྱུ་དེ་ང་རང་ཚོ་ཐུན་མོང་དང་ཐུན་མིན་གྱི་ཤེས་བྱ་རིག་པའི་གནས་རྣམས་རྩ་བར་མཛད་པའི་བཀའ་དྲིན་ཅན་གྱི་དེ་ནི་དགེ་བའི་བཤེས་གཉེན་གྱི་མཚན་གྱི་རྣམ་གྲངས་ཅིག་ཡིན་པ་རེད། དེ་བླ་མ་ཟེར་རྒྱུ་དེ་ཅིག་ག་རེ་ཟེར་གི་རེད། ད་འདི་སོ་སོ་གི་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྟོན་པ་པོ། འོ་ད་ཤེས་བྱ་རིག་པའི་གནས་ཐམས་ཅད་དེ་མ་འདྲེས་གསལ་བར་སྟོན་པ་པོ་དེ་འདི་དེ་བླ་མ་ཞིག་ཡོད་པ་ཡིན་པ་རེད། ཡིན་གཅིག་མིན་གཅིག་བླ་མ་ཟེར་རྒྱུ་དེ་ཅིག་ག་རེ་ཟེར་གི་རེད། དེ་ནི་ན་བཟའ་དམར་པོ་འདྲ་པོ་ཅིག་གྱོན་བསྡད་པ་དེ་འདྲ་ཅིག་ཡིན། ད་བླ་མ་ཟེར་རྒྱུ་དེ་དེ་ནི་ཡིན་པ་ཅིག་ཕར་ང་རང་ཚོ་ཕར་བལྟས་ན་དེ་བླ་མ་ཟེར་འོང་དུས་དེ་ནི་དེ་ལྟ་བུ་ཅིག་གོ་དགོས་པ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་དེ་རེད། དེ་ཡིན་ནའི་ད་བླ་མ་ཟེར་རྒྱུ་དེ་དོན་དུ་སོ་སོ་ལ་ཤེས་བྱ་རིག་པའི་གནས་ཐམས་ཅད་དེ་མ་སྦས་ལྷུག་པར་སྟོན་པ། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ཁྲིད་པ། འོ་དེ་ལྟ་བུ་དེ་ནི་སྟོན་པ་དགེ་བའི་བཤེས་གཉེན་དེ་གི་མཚན་གྱི་རྣམ་གྲངས་ལ་ཞིག་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ་དཔལ་དུས་ཀྱི་འཁོར་ལོ་བསྡུས་པའི་རྒྱུད་ལས། སངས་རྒྱས་ཀྱི་ཞལ་འདི་གང་གི་ཐུགས་དང་ཐུགས་ལ་ཞལ་ལ་གནས་པར་གྱུར་པ་དེ་ནི་དཔལ་ལྡན་བླ་མའོ་ཟེར། འོ་དེ་ལྟ་བུ་ཞིག་གསུངས་པ་རེད་བ། སངས་རྒྱས་ཀྱི་ཞལ་འདི་གང་གི་ཐུགས་དང་ཞལ་ལ་གནས་པར་གྱུར་པ་དེ་ནི་དཔལ་ལྡན་བླ་མའོ་ཟེར། འོ་དེ་ལྟ་བུ། དེ་བཞིན་དུ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེས་མཛད་པའི་ཤེས་བྱ་ཀུན་ཁྱབ་མཛོད་ལས། བླ་མ་ནི་གུ་རུའི་སྒྲ་ལས་ཡོན་ཏན་གྱི་སྐྱེ་བ་དང་། ཨུ་ཏ་རའི་སྒྲ་ལས་གོང་མར་གྱུར་པ། སར་ཏ་གྱི་སྒྲ་དོན་མང་པོ་ཅན་ལ། སྐབས་འདིར་དམ་པ་དེ་ཕུལ་དུ་བྱུང་བའི་དོན་ཅན་ཡིན་པས་བླ་མའི་བླ་མར་གྱུར་པའོ་ཟེར། འོ་དེ་ལྟ་བུ་ཅིག་བླ་མ་གི་དོན་དེའང་ད་གོང་མ་འདྲ་པོ་ཅིག་དེ་ལྟ་བུ་ཅིག་གོ་དགོས། བླ་ན་མེད། བླ་ཟེར་རྒྱུ་དེ་གོང་མའི་ཡང་གོང་མར་གྱུར་པ། མ་ཟེར་རྒྱུ་དེ་དེ་ནས་ག་རེ་ཟེར་གི་རེད། བླ་ན། བླ་ནི་གོང་ན་མེད་པའི་དོན། མ་ནི་སེམས་ཅན་ཀུན་གྱི་མ་ཟེར་དེ་ལྟ་བུ་ཞིག་གསུངས་ཡོད་པ། དེ་མ་ཟེར་རྒྱུ་དེ་ང་རང་ཚོ་ཨ་མ་ཟེར་རྒྱུ་དེ་དེ་ནི་ང་རང་ཚོ་ལ་ལུས་སེམས་སྐྲུན་བྱེད་ཀྱི་བྱེད་པ་པོ་དེ་ཨ་མ་ཡིན་པ་རེད། དེ་དང་ཆོས་མཚུངས་པ། འོ་དེ་ལྟ་བུ་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྟོན་པ། ཤེས་བྱ་རིག་པའི་གནས་ཐམས་ཅད་དུ་སྟོན་པ་དེ་ལྟ་བུ་ཅིག་ལ་བླ་མ་ཞེས་དེ་དགེ་བའི་བཤེས་གཉེན་གྱི་འོ་ད་མཚན་དེ་ལྟ་བུ་ཅིག་འོ་དེ་འདྲ་དེ་འདྲ་བྱས། བླ་མ་སྨན་པའི་རྒྱལ་པོ་གུས་ཕྱག་འཚལ་ཟེར། ད་གུས་ཕྱག་འཚལ་ཟེར་རྒྱུ་དེ་ལེགས་སྦྱར་སྐད་ཀྱི་དེ་ནས། ད་སྨན་པའི་རྒྱལ་པོ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་སྨན་གྱི་བླ་མ་གི་མཚན་གྱི་རྣམ་གྲངས་ཤིག་ཡིན་པ་རེད། ད་དེ་སྨན་པའི་རྒྱལ་པོ་ཟེར་རྒྱུ་དེ། དེ་ཡིན་པའི་ཤེས་བྱེད་འདྲ་དེ་སྒྱུ་འཕྲུལ་དྲ་བའི་རྒྱུད་ལས་སྨན་པ་ཆེ་མཆོག་གཙོ་བོ་སྟེ། ཟུག་རྔུ་འབྱིན་པ་བླ་ན་མེད་ཅེས་དང་། རྒྱུད་ལས་ང་རང་ཚོ་དེ་ནས་བཤད་རྒྱུད་སྐབས་ལ་གསུངས་ཡོད་པ། སྨན་པའི་ལེའུ་ནང་ལ། དུས་གསུམ་རྒྱུ་འབྲས་གནས་ཟེར་གོང་ན་མེད་ཟེར། དེ་ལྟ་བུ་ཅིག་གསུངས་ཡོད་པ། དེ་བཞིན་དུ་སློབ་དཔོན་དཔའ་བོ་གིས་མཛད་པའི་སྙིང་པོ་བསྡུས་པ་ནང་ལ། འདོད་ཆགས་ལ་སོགས་མ་ལུས་པ་ཡི་ནད། རྒྱུན་དུ་འབྲེལ་བའི་ལུས་ཀུན་མ་ལུས་ཁྱབ། འདོད་དང་གཏི་མུག་ཁྲོ་བ་སེལ་མཛད་པའི། སྨན་པ་སྔོན་མེད་དེ་ལ་གུས་ཕྱག་འཚལ། ཞེས་གསུངས་པ་ཡིན་པས། འོ་དེ་འདྲ་ཡིན་དུས་སྨན་པའི་རྒྱལ་པོ་ཟེར་རྒྱུ་དེ་བཞེད་དགོས་པའི་རྒྱུ་མཚན་འདྲ་པོ་ཅི་རེད་ཟེར་ན། རྒྱུ་མ་རིག་པ་ལས་བྱུང་བའི་འདོད་ཆགས་ཞེ་སྡང་གཏི་མུག་ཟེར་བའི་ནད་དང་། སེམས་ཀྱི་ནད་དང་འབྲས་བུ་རླུང་མཁྲིས་བད་ཀན་གྱི་ནད་རྣམས་ལྷག་མེད་དུ་འཇོམས་པར་བྱེད་པ་ལ་སངས་རྒྱས་སྨན་གྱི་བླ་མའི་གོང་ན་སྨན་པ་གཞན་མེད་པའི་སྨན་པའི་རྒྱལ་པོ་ཞེས་མཚན་དུ་གསོལ་བ་ཡིན་པ་རེད། དཔེར་ན་དེ་ནང་ལ་གསུངས་ཡོད་པ། དེའི་ནང་ལ། དེའི་ནང་ལ་གསུངས་ཡོད་པ། དེའི་ནང་ལ། ཤཱཀྱ་ཐུབ་པ་དེ་བཞིན་གཤེགས་པ་དེ། དུག་ལྔའི་ནད་སེལ་སྨན་གཞུང་ཆེན་མོ་བརྩམས་ཟེར། དུག་ལྔ་གི་ནད་དེ་སེལ་དགོས་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་གསུངས་པའི་འདུལ་བ་དང་མདོ་སྡེ་མངོན་པ་དེ་ཚོ་ལ་བརྟེན་ནས་ཨ་ནི་དུག་དེ་སྦྱང་དགོས་པ་རེད་མ་གཏོགས་ང་ཚོ་སྨན་ཟ་ན་སྦྱང་ཐབས་ཡོད་མ་རེད། སྤྱིར་བཏང་གི་ནད་དེ་སེལ་དགོས་ན་དེ་ནི་ང་རང་ཚོ་རླུང་གི་ནད་ལ་རླུང་སྨན། མཁྲིས་པའི་ནད་ལ་མཁྲིས་སྨན། བད་ཀན་གྱི་ནད་ལ་བད་ཀན། དེ་ཚོ་ལ་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་འབྲས་བུ་དེ་རླུང་མཁྲིས་བད་ཀན་དེ་ལ་སྨན་གྱིས་བཅོས་ཐབས་ཡོད་རེད་མ་གཏོགས། རྩ་བ་དེ་བཅོས་དགོས་ན་དེ་ནི་ནད་དེ་བཅོས་དགོས་ན་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་བཅོས་དགོས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་དེ་ནི་འདུལ་བ་དང་མདོ་སྡེ་མངོན་པ་གསུམ་ལ་བརྟེན་དགོས་པ་རེད། འདུལ་བ་དང་མདོ་སྡེ་མངོན་པ་དེ་ཚོ་ཐམས་ཅད་དེ་ཉོན་མོངས་འདོད་ཆགས་འདུལ་བའི་གཉེན་པོ་རུ། འདུལ་བའི་སྡེ་སྣོད་22000་གསུངས། ཉོན་མོངས་ཞེ་སྡང་འདུལ་བའི་གཉེན་པོ་རུ། མདོ་སྡེའི་སྡེ་སྣོད་22000་གསུངས། ཉོན་མོངས་གཏི་མུག་འཇོམས་པའི་གཉེན་པོ་རུ། མངོན་པའི་སྡེ་སྣོད་22000་གསུངས་སུ་གསུངས་ཡོད་པ། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སེམས་ཀྱི་ནད་རེད། དེ་འཇོམས་དགོས་ན་སངས་རྒྱས་ཀྱིས་གསུངས་པའི་འདུལ་བ་མདོ་སྡེ་མངོན་པ་ཐམས་ཅད་ཀྱི་དེ་ཐབས་ལ་བརྟེན་ནས་ནང་གི་ནད་དེ་ཞི་བར་བྱེད་དགོས་རེད། ད་དེ་རླུང་མཁྲིས་བད་ཀན་གསུམ་དེ་ལུས་ཀྱི་ནད་རེད། དེ་སེལ་བ་ལ་དེ་ནས་ང་རང་ཚོ་སྨན་དེ་ལ་བརྟེན་ནས་ནད་ཞི་བར་བྱེད་པའི་ཐབས་དེ་ལྟ་བུ་ཞིག་ཡིན་དུས། དེ་ནས་ལུས་ཀྱི་ནད་དང་སེམས་ཀྱི་ནད་གཉིས་ཀ་ལྷན་ཅིག་ཏུ་འཇོམས་པར་བྱེད་པ་དེ་བདེ་གཤེགས་སྨན་པའི་རྒྱལ་པོ་མ་གཏོགས་དེ་གཞན་སུ་གཅིག་གིས་འཇོམས་ཐུབ་པ་མེད་དུས། དེ་སྨན་པའི་རྒྱལ་པོ་ཞེས་བརྗོད་པའི་དོན་དེ་ལྟ་བུ་ཅིག་ཡིན་པ་རེད། ད་གཤམ་ལ་ཕྱག་འཚལ་ཞེས་པ་དེ་ལ་དེ་ནི་ ཏོག་ཙམ་ཚིག་ཟིན་འདྲ་པོ་ཅིག་བྱེད་དགོས་པ་འདྲ་པོ་ཅིག་འདུག་ད་ཕྱག་འཚལ་ཟེར་ཡ་དེ་ང་རང་ཚོ་ཚང་མ་ཐམས་ཅད་ཀྱིས་ཕྱག་འདྲ་པོ་ཅིག་འཚལ་ཤེས་པ་ཅིག་རེད། རེད་དེ་ཕྱག་འཚལ་བ་གི་དོན་དེ་དག་ཐམས་ཅད་དེ་འདི་ཡང་ཅིག་ཞོར་དུ་ཤེས་དགོས་པ་ཅིག་འདི་བོད་ཀྱི་རིག་གནས་ཅིག་རེད་ཨ། ཆོས་ལ་དད་པ་བྱེད་མི་བྱེད་ཟེར་རྒྱུ་དེ། ང་ཚོ་སོ་སོ་སོ་གི་སེམས་ལ་རག་ལས་པ་རེད། རེད་དེ། ང་རང་ཚོ་བོད་ཀྱི་རིག་གཞུང་ལ་དེ་ནས་འཇུག་ཉེན་གྱི་རེད། ལྷག་པར་དུ་བོད་ཀྱི་གསོ་བ་རིག་པ་དེ་ནས་བོད་ཀྱི་རིག་གནས་ཆེན་པོ་ཆེ་ལྔ་ཡི་ནང་ནས་གཅིག་རེད། དེ་ཡིན་དུས་འདི་གི་ཚིག་ཐམས་ཅད་དེ་ང་ཚོས་དེ་ནས་བོད་ཀྱི་རིག་གནས་པ་ཅིག་ཡིན་དུས་འདི་གི་དོན་ཐམས་ཅད་དེ་ཚིག་དོན་གཉིས་ཀ་གི་ཆ་དང་བལྟས་ཚེ་གོ་དགོས་པ་ཅིག་རེད། དེ་མ་གོ་ན་ཨ་ནི་སོ་སོའི་གི་མི་རིགས་དེ་གི་རིག་གནས་ཐམས་ཅད་དེ་དེ་ནས་ཧ་མ་གོ་བ་ན་དེ་འགྲིག་གི་མི་འདུག་བྱས་ཙང་དེ་ཡིན་དུས་འདི་ཚོ་གི་ཕྱག་འཚལ་ཚུལ་ཆ་མཚོན་ནས་བཤད་ན། ལེགས་སྦྱར་སྐད་ཀྱི་ན་མོ་ཞེས་པའི་སྒྲ་ལས་དྲངས་པ་ཡིན་པས་ཕྱག་འཚལ་ཡུལ་གྱི་ཡོན་ཏན་ལ་དམིགས་ནས་ཕྱག་འཚལ་བ་པོའི་ལུས་ཀྱི་ཐལ་སྦྱར། ངག་གི་བསྟོད་དབྱངས། ཡིད་ཀྱི་དང་བ་ཆེན་པོའི་སྒོ་ནས་འདུད་པའི་དོན་ལྟ་བུ་ཅིག་ལ་དེ་ཕྱག་འཚལ་ཞེས་བརྗོད་པ་ཡིན་པ་རེད། ད་ལུས་ཀྱི་ཕྱག་འཚལ་ཚུལ་ལ་གཉིས་ཡོད་པ་རེད། སྔ་འགྱུར་རྙིང་མ་ལུགས་དང་ཕྱི་འགྱུར་གསར་མ་བའི་ལུགས་རྣམ་པ་གཉིས་རེད། དང་པོ་ནི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་སྦྱོང་བའི་ཆེད་དུ་ལག་གཉིས་ཀྱི་ཐལ་མོ་སྤྱི་གཙུག་དང་མགྲིན་པ་སྙིང་ག་གསུམ་དུ་བཞག་ནས་མ་ང་ས་ལ་བབས་ཏེ་དེ་ནས་ཡར་ལྡང་བ་དེ་ལ་ཕྱག་འཚལ་བ་ཞེས་བརྗོད་པ་ཡིན་པ་རེད་ཨ། འདི་དེ་ནས་སྔ་འགྱུར་རྙིང་མ་བ་གི་ལུགས་དེ་རེད། ད་ཕྱི་འགྱུར་གསར་མ་ལུགས་ཀྱི་ཕྱག་འཚལ་བ་དེ་ལ་ཆ་མཚོན་ནས་བཤད་ན། དེ་ནས་དེ་དང་ཡང་ཏོག་ཙམ་མི་འདྲ་བ་དེ་ལྟ་བུ་ཅིག་རེད། ད་མི་འདྲ་བ་ག་འདྲས་ཅིག་ཡོད་ཟེར་ན། ཨོ་ཡ་ཡ་ཨོ་ཡ་ཆོག་དེ་འདྲ་ཡིན་དུས་གཉིས་པ་དེ་ལ། དེ་ནི་ཕྱི་འགྱུར་གསར་མ་ཕྱག་འཚལ་ཚུལ་དེ་ལ་ལག་གཉིས་ཀྱི་ཐལ་མོ་སྤྱི་གཙུག་དང་དཔྲལ་བ་མགྲིན་པ་སྙིང་ག་བཞི་རུ་བཞག་ནས་མ་ང་ས་ལ་བབས་ཏེ་ཡར་ལྡང་བ་དེ་ཕྱག་འཚལ་ཚུལ་གཅིག་རེད། ད་ད་ལྟ་ང་རང་ཚོ་མང་ཆེ་བ་ཕྱག་འཚལ་ཚུལ་དེ་དེ་ཕྱག་འདྲ་པོ་ཅིག་འཚལ་ན་དང་པོ་དེ། ཐལ་མོ་དེ་ཚུར་སྦྱར། དེ་ནས་སྤྱི་གཙུག་ལ་ཡར་གཅིག་བཞག་དེ་ནས་མགྲིན་པ་ལ་གཅིག་བཞག་ཐུགས་ཀ་ལ་གཅིག་བཞག་དེ་ནས་མ་ང་དེ་ལག་པ་གཉིས་དང་རྐང་པ་གཉིས་པུས་མོ་གཉིས་དེ་མར་ཕབ། དེ་ནས་དཔྲལ་བ་དེ་ས་ལ་སྦྱར། དེ་ནས་ཡར་ལྡང་། ད་ཕྱག་དེ་ག་ཚོད་འཚལ་ན་སོ་སོ་སོ་ཕྱག་དེ་འདྲ་བྱས། ཕྱག་འཚལ་ཡུལ་གྱི་ཡོན་ཏན་དེ་ཡིད་ལ་དམིགས། འོ་དེ་འདྲ་བྱས་ཕྱག་འཚལ་བ་ཡིན་པ་རེད། ད་ལྟ་ང་རང་ཚོ་ཕྱག་འཚལ་བ་དེ་བོད་ལ་ཕྱག་འཚལ་བ་མང་ཆེ་བ་དེ་ད་སྤྱི་བོ་དང་མགྲིན་པ་དང་སྙིང་ག་གསུམ་ལ་སོར་མོ་བསྐྱོར་ཏེ་ཚུར་བཞག་ནས་ཨེ་ནས་མ་ང་དེ་ས་ལ་མ་བཙུགས། མ་ང་ཟེར་གོང་དེ་དཔྲལ་བ་དང་གཅིག་ལག་པ་གཡས་གཡོན་གྱི་དེ་གཉིས། ཨེ་ནས་པུས་མོ་གཉིས་དེ་དེ་ནས་མར་ས་ལ་ཕབ་ནས་ཕྱག་འཚལ་བ་དེ་དང་། ད་འདི་མ་འདུས་པ་གཅིག་ལ་དེ་ནས་དཔེར་ན་ཆ་མཚོན་ནས་བཤད་ན། གསར་མ་ཕྱག་འཚལ་ཚུལ་དེ་ལ་ལག་གཉིས་ཀྱི་ཐལ་མོ་སྤྱི་གཙུག་དང་དཔྲལ་བ་མགྲིན་པ་སྙིང་ག་བཞི་རུ་བཞག་ནས་མ་ང་ས་ལ་བབས་ཏེ་ཡར་ལྡང་བ་དེ་ལྟ་བུ་ཅིག་རེད། འདི་གཉིས་ཏོག་ཙམ་འདྲ་བོ་མི་འདུག་ང་རང་ཚོ་ཡིན་གཅིག་མིན་གཅིག་འདི་ཚོ་དེ་ཤེས་དགོས་འདུག་འདི་ཚོ་ཤེས་ན་དེ་ནས་མི་ཤེས་པ་ཆེན་པོ་མ་རེད། ཡང་ང་རང་ཚོ་གསོ་བ་རིག་པ་དང་འབྲེལ་བ་ཡོད་རེད་ཟེར་ན་དེ་འབྲེལ་བ་ཆེན་པོ་ཡོད་མ་རེད། རེད་དེ། ད་རིང་འཇམ་མགོན་རིན་པོ་ཀོང་སྤྲུལ་རིན་པོ་ཆེ་ཟིན་བྲིས་དེ་ཁྲིད་འགྲོ་དུས་ཕྱག་འཚལ་ལོ་ཞེས་པ་དེ་ང་ཚོས་དོན་དེ་ཤེས་དགོས། དེ་འདྲ་ཡིན་དུས་ད་འདི་ལ་ཕྱག་འཚལ་ཡག་གི་དེ་ནི་ངེས་ཚིག་འདྲ་པོ་དེ་ཕྱག་འཚལ་དུས་ག་འདྲ་འཚལ་དགོས་མིན་དེ་ང་རང་ཚོ་ཕྱག་འཚལ་ཡག་དེ་ལ་དོན་དག་དེ་ག་འདྲ་མཚོན་དགོས་མིན་ཡིན་པ་དེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་འདི་འདྲ་ཅིག་གསུངས་འདུག་བདག་གིས་མཆོག་གསུམ་དམ་པར་ཕྱག་འཚལ་བས། བདག་དང་འགྲོ་ཀུན་སྡིག་སྒྲིབ་དག་པར་ཤོག་ལག་གཉིས་མཉམ་པར་ཐལ་མོ་སྦྱར་བ་ཡིས། ཐབས་དང་ཤེས་རབ་ཟུང་དུ་འཇུག་པར་ཤོག་ཐལ་མོ་སྤྱི་བོའི་གཙུག་ཏུ་སྦྱར་བ་ཡིས། འོག་མིན་དགའ་ལྡན་གནས་སུ་བགྲོད་པར་ཤོག་ཐལ་མོ་སྨིན་མཚམས་དཔྲལ་བར་སྦྱར་བ་ཡིས། ལུས་ཀྱི་སྡིག་སྒྲིབ་ཐམས་ཅད་དག་པར་ཤོག་ཐལ་མོ་མགྲིན་པའི་ཐད་དུ་སྦྱར་བ་ཡིས། ངག་གི་སྡིག་སྒྲིབ་ཐམས་ཅད་དག་པར་ཤོག་ཐལ་མོ་སྙིང་གའི་ཐད་དུ་སྦྱར་བ་ཡིས། ཡིད་ཀྱི་སྡིག་སྒྲིབ་ཐམས་ཅད་དག་པར་ཤོག་ཐལ་མོ་སྦྱར་བ་སོ་སོར་ཕྱེ་བ་ཡིས། གཟུགས་སྐུ་གཉིས་ཀྱི་འགྲོ་དོན་བྱེད་པར་ཤོག་རྐང་གཉིས་པུས་མོ་ས་ལ་བཙུགས་པ་ཡིས། 11 ཀུན་ཏུ་འོད་ཀྱི་ས་ཐོབ་ཤོག་ཡན་ལག་བཞི་པོ་བརྐྱང་བསྐུམ་བྱས་པ་ཡིས། ཕྲིན་ལས་རྣམ་བཞི་ལྷུན་གྱིས་འགྲུབ་པར་ཤོག་རྩ་རྒྱུས་ཐམས་ཅད་བརྐྱང་བསྐུམ་བྱས་པ་ཡིས། རྩ་མདུད་ཐམས་ཅད་མ་ལུས་གྲོལ་བར་ཤོག་དགའ་བཅིངས་དབུ་མར་བཞི་དགུ་བྱས་པ་ཡིས། རླུང་རྣམས་མ་ལུས་དབུ་མར་ཚུད་པར་ཤོག་ས་ལ་གཏུགས་ནས་ཡར་ལ་ལྡང་བ་ཡིས། འཁོར་བར་མི་གནས་ཐར་ལམ་ཐོབ་པར་ཤོག་དེ་སོགས། དེ་ནས་ལན་མང་དུ་མར་ཕྱག་འཚལ་བས། ཞི་བར་མི་གནས་སེམས་ཅན་འདྲེན་པར་ཤོག་བདག་སོགས་བརྐྱངས་ཕྱག་ཕུལ་བའི་དགེ་བའི་མཐུས། གནས་སྐབས་ཚེ་རིང་ནད་མེད་ཕུན་ཚོགས་ཤིང་། འཆི་ཚེ་བདེ་བ་ཅན་དུ་སྐྱེས་ནས་ཀྱང་། རྫོགས་པའི་སངས་རྒྱས་གོ་འཕང་མྱུར་ཐོབ་ཤོག་ཟེར། འོ་དེ་ལྟ་བུ་ཞིག་གསུངས་འདུག་འོ་འདི་ཚོ་ཐམས་ཅད་དེ། སྤྱིར་གསོ་བ་རིག་པ་དང་ཕྱག་འཚལ་བ་གཉིས་འབྲེལ་བ་ཆེན་པོ་ཡོད་མ་རེད། རེད་དེ། ང་ཚོ་ད་རེས་དེ་ནས་ཚིག་ཟིན་དེ་ཚིག་དོན་གཉིས་ཀ་ཆ་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་དེ་ཡག་པོ་ཞིག་འགྲེལ་ཐུབ་ན། དེ་ནི་འདི་གི་དོན་དེ་འདྲ་མ་འགྲེལ་དགོས་འདུག་ང་ཚོས་ཕྱག་འཚལ་བ་གི་དོན་དེ་དེ་མ་གོ་ཐབས་མེད་ཀྱི་རེད་འདུག་དེ་ཚོ་གི་ཕྱག་འཚལ་ཚོ་གི་དོན། ཕྱག་འཚལ་ཚོ་གི་དོན་དེ་མ་གོ་ན་དེ་ང་རང་ཚོ་རྨོངས་དད་ཟེར་དེ་རེད་འགྲོ་གི་རེད་དང་། རྨོངས་དད་ཟེར་དེ་རེད་འགྲོ། ཕྱག་འཚལ་ཚོ་དེ་ཕྱག་འདི་ལྟར་གྱི་འཚལ་དགོས་པའི་རྒྱུ་མཚན་དེ་ཅི་ཤེས་སོང་ན། དེ་ནི་རིག་གནས་ཀྱི་ཕྱག་འགྲོ། དེ་སུ་གཅིག་གི་རྨོངས་དད་རྒྱུ་མཚན་ཡོད་པ་ཅིག་ཡིན་ན་དེ་རྨོངས་དད་འགྲོ་གི་མ་རེད། དེ་ཁོ་རང་གི་ཆོས་ལུགས་ཀྱི་བྱེད་ཐབས་ཅིག་རེད། འོ་དེ་ཡིན་དུས་དེ་ནས་འདི་དེ་རིང་ང་རང་ཚོ་གསོ་བ་རིག་པ་དང་འབྲེལ་བ་ཆེན་པོ་ཡོད་མ་རེད་དེ། ཡིན་ནའི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་ནང་ལ་ཕྱག་འཚལ་ལོ་ཞེས་པ་དེ་ཡོད་པ་རེད། ཕྱག་འཚལ་ལོ་ཞེས་པ་གི་དེ་ང་ཚོ་མིང་གཅིག་མིང་གཅིག་འོ་ད་ང་རང་ཚོ་སྤྱིར་བཏང་བྱས་ན། ལེགས་སྦྱར་སྐད་ཀྱི་ཕྱག་འཚལ་ལོ་ཟེར་རྒྱུ་དེ་ལེགས་སྦྱར་སྐད་ཀྱི་ན་མ་ཞེས་པའི་སྒྲ་ལས་དྲངས་པ་ཡིན་ཏེ། འདུད་པའི་དོན་དེ་ལྟ་བུ་ཅིག་རེད། ཡུལ་སུ་ལ་འདུད། སྟོན་པ་བདེ་བར་གཤེགས་པ་སྨན་པའི་རྒྱལ་པོ་ལ་འདུད། ཕྱག་འཚལ་བ་པོ་སུ་ཡིན། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་བློ་གྲོས་མཐའ་ཡས་ཡིན། ཕྱག་ཇི་ལྟར་འཚལ། འོ་དེ། ཁོང་གིས་ཟིན་བྲིས་བདུད་རྩི་ཐིགས་པ་དེ་གཞུང་དེ་རྩོམ་དགོས་དུས་རྩོམ་པ་ལ་བར་ཆད་མི་འབྱུང་ཞིང་རང་ཉིད་དམ་པའི་སྤྱོད་པ་དང་ཆོས་མཚུངས་པའི་ཆེད་དུ་ཕྱག་དེ་འཚལ་བ་རེད། ཕྱག་འཚལ་སྟངས་དེ་ཇི་ལྟར་འཚལ། འོ་དེ་ཕྱག་འཚལ་བ་ལ་ཉན་ཐོས་སྐྲ་བྲེག་གི་ཕྱག་ཟེར་ཡོད་རེད། སྔགས་པ་མགོ་སྤྲུག་གི་ཕྱག་ཟེར་ཡོད་རེད། ཕྱག་འཚལ་ཚུལ་མི་འདྲ་བ་མང་པོ་ཡོད་རེད། དཔེར་ན། རྒྱ་གར་གྱི་གཞུང་དེ་ཚོ་ཐམས་ཅད་ནང་ལ་མང་ཆེ་ས་ནང་ལ་དེ་ནས་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ཏེ་ཕྱག་འཚལ་ཞིང་གསོལ་བ་འདི་ལྟར་བཏབ་བོ་ཟེར་ཡ་འདྲ་བོ་ཅིག་རྒྱ་གར་ལ་ཡང་དེ་འདྲའི་ཕྱག་འཚལ་ཚུལ་ཅིག་དཔེར་ན་སངས་རྒྱས་ཀྱི་སྤྱན་སྔ་ལ་དེ་ནས་ཞུ་བ་པོ་དེ་ཡར་སླེབས་འོང་སྟེ། དེ་ནས་བླ་གོས་ཕྲག་པ་ས་ལ་ཕབ་ནས། པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ཏེ་ཐལ་མོ་སྦྱར་ནས་གསོལ་བ་འདི་ལྟ་བུ་བཏབ་པ་ཟེར་བ་གསུངས་པ་ཡོད་པ། ཕྱག་འཚལ་ཚུལ་མང་པོ་རེད། རེད་དེ། ང་རང་ཚོ་བོད་གངས་ཅན་ལྗོངས་ལ་ཕྱག་འཚལ་བའི་ཚུལ་དེ་ད་ལྟ་གོང་དུ་ཞུས་པ་ལྟ་བུ་ཅིག་རེད། འོ། སྤྱི་བོ་དང་མགྲིན་པ་དང་སྙིང་ག་གསུམ་དུ་ཕྱག་རྒྱ་བཞག་ནས། དེ་ནས་ཕྱག་འཚལ་ཡུལ་གྱི་ཡོན་ཏན་ཡིད་ལ་བསྟེན་ནས། ཨ་ནི་མ་ང་ས་ལ་བཙུགས་ནས་ཕྱག་འཚལ་བ་དེ་ལྟ་བུ་ཕྱག་འཚལ་བའི་ཚུལ་དེ་རེད། རེད་དེ། ང་རང་ཚོ་བོད་ལ་ཆ་མཚོན་བྱས་ན། སྔ་འགྱུར་གསར་མ་གི་ཕྱག་འཚལ་ལུགས་གཅིག་དང་། ཕྱི་འགྱུར་རྙིང་མ་གི། སྔ་འགྱུར་རྙིང་མ་གི་ཕྱག་འཚལ་ལུགས་གཅིག་དང་། ཕྱི་འགྱུར་གསར་མ་གི་ཕྱག་འཚལ་ལུགས་གཉིས་ཡོད་པ་དེ་དེ་ལྟ་བུ་ཅིག་ཡོད་རེད། དཔེར་ན། ཕྱིས་སུ་དེ་འཇམ་མགོན་ས་སྐྱ་པཎྜི་ཏ་གིས་འདི་ལྟ་བུ་བཀོད་འདུག་ལ། དེ་ནི་མཁས་གྲུབ་རཱ་ག་ཨ་སྱ་གིས་དེ་ནི་ཆགས་མེད་རིན་པོ་ཆེ་གི་གསུང་ནང་ལ་ས་སྐྱ་པཎྜི་ཏ་གཅིག་མཚུངས་བྱས་ནས་ཕྱག་འཚལ་ཚུལ་དེ་ལ་སྤྱི་བོ་དང་། དཔྲལ་བ་དང་། མགྲིན་པ་དང་སྙིང་ག་བཞི་རུ་ནི་སོར་བཅུའི་ཐལ་མོ་སྦྱར། ཨ་ནི་མ་ང་དེ་ས་ལ་ཕབ། ཕྱག་འཚལ་ཡུལ་གྱི་ཡོན་ཏན་དེ་དམིགས། འོ་དེ་ལྟ་བུ་འཚལ་འདུག་དེ་འདྲ་ཡིན་དུས་ང་ཚོ་དེ་ནས་ལྷག་པར་དུ་ལོ་ཆུང་ཆུང་ཚོ་གིས། འདི་ཚོ་བོད་ཀྱི་རིག་གནས་ཀྱི་རེད། ང་རང་ཚོ་བོད་ཀྱི་རིག་གནས་རྒྱུན་འཛིན་བྱེད་མཁན་ཅིག་རེད། ནི་འདི་ཚོ་ཕྱག་འཚལ་བ་དེ་ཤེས་སོང་ན་དེ་རིག་གནས་ཀྱི་རེད། རིག་གནས་ཀྱི་རེད། དེ་ཡིན་དུས་རྗེས་མ་རེ་གོང་དུ་ཕྱག་འཚལ་ལོ་ཟེར་གྱི་དེ་དོན་དེ་ཅིག་ཤེས་པ་བྱེད། དེ་ནས་འདི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་འོ་དེ་ནས་དེ་ཕན་ཡོན་དེ་འདྲ་ཞིག་གསུངས་འདུག་ད་རུང་འདི་ལས་ཞིབ་ཚགས་ཚད་དེ་འདྲ་དགོས་ན། ཨ་ནི་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་དེ་ནས་མཁས་གྲུབ་ཀརྨ་ཆགས་མེད་ཀྱི་གསུང་འབུམ་ནང་དེ་འདྲ་འདུག་མཁས་གྲུབ་ཀརྨ་ཆགས་མེད་ཀྱི་གསུང་འབུམ་དེ་ད་ལྟ་དེ་ནས་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་པར་སྐྲུན་ནས་དཔེ་ཆ་སྣ་རིང་དེ་འདྲ་དཔེ་བརྒྱབ་ནས་ད་ལྟ་གསུང་འབུམ་དེ་པར་བྱས་ཚར་འདུག་པོད་62་རེམ་གྱི་འདུག་བསམ་བྱུང་། འོ་དེ་འདྲ་བོ་བྱས་དེ་ནང་ལ་དེ་མཁས་གྲུབ་ཀརྨ་ཆགས་མེད་ཀྱི་ཕྱག་འཚལ་ཚུལ་གྱི་ཤོག་གྲངས་དེ་ཡང་10་ཙམ་ཡོད་པ་དེ་འདྲ་ཅིག་འདུག་ལ། འདི་ཚོ་གཅིག་ང་རང་ཚོ་ཡིན་གཅིག་མིན་གཅིག་གི་བོད་ཀྱི་རིག་གནས་ཀྱི་རྒྱུན་འཛིན་བྱེད་མཁན་ཅིག་ཡིན་ན་འདི་ཚོ་ཤེས་དགོས་པ་ཅིག་རེད། ཕྱག་འཚལ་ཟེར་དུས་འོ་དེ་ནི་ཐལ་མོ་སྙིང་གར་བཞག་དུས་ག་རེ་དྲན་དགོས་མིན། ཐལ་མོ་སྤྱི་བོའི་གཙུག་ཏུ་བཞག་ནས་བཞག་པ་དེ་ག་རེའི་དོན་དུ་ཡིན་མིན། མགྲིན་པར་བཞག་དགོས་དུས་རྒྱུ་མཚན་ག་རེ་ཡིན་མིན། སྙིང་གར་བཞག་དགོས་པའི་རྒྱུ་མཚན་ག་འདྲ་ཡིན་པ། འོ་དེ་ལྟ་བུ་གི་འདི་ཚོ་གི་དོན་དེ་ཤེས་དགོས་པ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་འདུག་འདི་ཡིན་དུས་འདིར་ཚིག་ཟིན་ཙམ་གྱིས་བརྗོད་པའི་རྒྱུ་མཚན་དེ་ཡིན། དེ་ནས་གཤམ་ལ་ང་ཚོ་སྐར་མ་10་གྱི་ངལ་གསོ་གི་རྗེས། ཨ་ནི་ཡར་ཕེབས། ང་ཚོ་དེ་ནས་མུ་མཐུད་ང་ཞུ་ཨེ་རེད། ཡག་ཆེ། མ་ཆགས་ཐབས་མེད། བྱ་མི་དགོས། ད་དེ་བྱས་ན་ཡང་སྐད་ཅིག་ཉིན་སྐད་ཅིག་